ད་ཁ་སང་ཞོགས་པ་དེ། དེ་སྔོན་ལ་ཁ་ཅིག་གིས་འདི་ལབ་རེད་བ། དོན་སྤྱི་བུམ་པའི་དོན་སྤྱི་དང་བུམ་པ་གཉིས་འདྲ་བོ་ཡོད་པ་ཡིན་དུས་ཨ་ནི་འཁྲུལ་གྱི་རེད་ལབ། དེ་ང་རང་ཚོ་ཕར་ལན་སྤྲོད་དུས། འདྲ་བོ་ཡོད་པའི་རྒྱུ་མཚན་གྱིས་འཁྲུལ་གྱི་ཡོད་ན། ས་ཆ་ཁ་ཤས་ཁ་ཤས་ལ་འཁྲུལ་སྲིད་ཀྱི་རེད་མ་གཏོགས་ས་ཆ་ག་ས་ག་ལ་འཁྲུལ་གྱི་ཡང་མ་རེད་ལ། ཨ་ནི་འདྲ་བོ་ཡོད་པ་ཡིན་ན། དེ་ནས་མཚམས་མཚམས་ལ་འཁྲུལ་གྱི་མ་གཏོགས་ག་དུས་ཡིན་ན་ཡང་འཁྲུལ་གྱི་མ་རེད་ཟེར་བཤད་ཀྱི་ཡོད་དེ་ལ། ག་ཚད་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་འཁྲུལ་ན་མཚམས་མཚམས་ལ་འཁྲུལ་དགོས་རེད། ག་དུས་ཡིན་ན་ཡང་འཁྲུལ་ཐུབ་ཀྱི་མ་རེད། ཨ་ནི་འདྲ་བོ་ཡོད་པའི་རྒྱུ་མཚན་འཁྲུལ་ན་ལུང་པ་ཁ་ཤས་ལ་འཁྲུལ་གྱི་རེད་མ་ལུང་པ་ག་ས་ག་ལ་འཁྲུལ་གྱི་མ་རེད་ཟེར་བ་རེད། དེ་གལ་སྲིད་འདྲ་བོ་ཡོད་པ་ཡིན་ན་ཡིན་ནའི་ཁྱེད་རང་དེ་དེ་འདྲ་རེད་མི་འདུག་ཟེར་ན་ག་དུས་ཡིན་ན་ཡང་འཁྲུལ་བསྡད་ཀྱི་འདུག་དུས་ག་དུས་ཡིན་ནའི་འཁྲུལ་བསྡད་ཀྱི་འདུག་ལུང་པ་ག་བ་ཡིན་ནའི་འཁྲུལ་བསྡད་ཀྱི་ཡོད་པ་ཡིན་དུས་ཨ་ནི་འདྲ་བའི་སྒོ་ནས་འཁྲུལ་བ་རེད་མི་འདུག་ཟེར་བཤད་རྒྱུ་རེད། རྩ་བའི་སྐབས་ལ་ད་འགྲེལ་པ་རེད་བ། ཡུལ་ཀུན་ཏུ་འཁྲུལ་བར་མི་འགྱུར་ཏེ། འདི་ལ། ཡུལ་ཀུན་ཏུ་འཁྲུལ་བར་མི་འགྱུར་ཏེ་ཟེར་ཐལ་བ་རེད། ཆོས་ཅན་དང་རྟགས་གཉིས་ཀ་ཤུགས་ལ་བཤད་སོང་བ་རེད། ཡུལ་ཀུན་ཏུ་འཁྲུལ་བར་མི་འགྱུར་ཏེ་ཟེར་ན་ཐལ་བ་བྱས། རྟགས་ཤུགས་ལ་བཤད། དེ་ནས་ཆོས་ཅན་ཤུགས་ལ་བཤད་པ་རེད། ལྷས་བྱིན་གཉིད་ཡོད་ཀྱང་མདུན་ན་གནས་པ་ལ་ཟེར་རྒྱུ་དེ། འདྲ་བའི་སྒོ་ནས་འཁྲུལ་ན། ལུང་པ་ག་ས་ག་ལ་རྩ་བ་ནས་འཁྲུལ་གྱི་མ་རེད་ཟེར་བའི་དཔེར་བརྗོད་རེད། བྱས་ཙང་ཡུལ་ཀུན་ཏུ་འཁྲུལ་བར་མི་འགྱུར་ཏེ་ཟེར་ད་ངེད་ལ་ཆོས་ཅན་དགོས་པ་ཡིན་དུས། བུམ་པའི་དོན་སྤྱི་ལ་བུམ་པར་འཁྲུལ་བ་ཆོས་ཅན་ཟེར་བ་རེད། ཆོས་ཅན་དེ་རེད། ཡང་ན་བུམ་པའི་དོན་སྤྱི་དང་བུམ་པ་གཉིས་ཆོས་ཅན་ལབ་ནའི་འགྲིག་གི་རེད། དེ་ལས་ཁ་གསལ་དུ་བཏང་ན། བུམ་པའི་དོན་སྤྱི་ལ་བུམ་པར་འཁྲུལ་བ་ཆོས་ཅན་ཟེར་བ། ཆོས་ཅན་བྱས་ད། ཡུལ་ཀུན་ཏུ་འཁྲུལ་བར་མི་འགྱུར་ཏེ་སྟེ། ས་ཆ་ཁ་ཤས་ལ་ནོར་སྲིད་ཀྱི་རེད་མ་གཏོགས་ས་ཆ་ག་ས་ག་ལ་རྩ་བ་རང་ནས་མི་ནོར་བར་ཐལ་ཟེར་བ་རེད། རྒྱུ་མཚན། ཨ་ནི་འདྲ་བའི་སྒོ་ནས་འཁྲུལ་བ་ཡིན་ཟེར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་རེད། ད་མདོར་ན་དེ་རྟགས་ཆོས་དོན་གསུམ་བསྒྲིགས་ན་ཡུལ་ཀུན་ཏུ་འཁྲུལ་པར་མི་འགྱུར་ཟེར་ན་ཡུལ་ཀུན་ཟེར་ན་ས་ཆ་ག་ས་ག་ལ་ཟེར་བའི་དོན་དག་རེད། ཨ་ནི་ཆོས་ཅན་དེ་ཁ་བསྐང་དགོས་དུས་ཨ་ནི་བུམ་པའི་དོན་སྤྱི་ལ་བུམ་པར་འཁྲུལ་པ་ཆོས་ཅན། ཆོས་ཅན་བཞག་ཡུལ་ཀུན་ཏུ་འཁྲུལ་པར་མི་འགྱུར་ཏེ་ཟེར་ན་ཐལ་བ་ཡིན་དུས་ཡུལ་ཀུན་ཏུ་འཁྲུལ་པར་མི་འགྱུར་ཏེ་སྟེ། ས་ཆ་ཁ་ཤས་ཁ་ཤས་ལ་ནོར་སྲིད་ཀྱི་རེད་མ་གཏོགས་ས་ཆ་ག་ས་ག་ལ་རྩ་བ་རང་ནས་མི་ནོར་བར་ཐལ་ཟེར་དགོས་རེད། རྒྱུ་མཚན། ཁྱེད་རང་གིས་འདྲ་བའི་སྒོ་ནས་འཁྲུལ་བ་ཡིན་ཟེར་ཁས་བླངས་པའི་ཕྱིར་ཟེར་དགོས་རེད། ཨ་ནི་དཔེར་བརྗོད་བཤད་པ་རེད། ད་འདི་གི་དེ་ནས་མཚམས་མཚམས་ལ་འཁྲུལ་བའི་དཔེར་བརྗོད་བཤད་ཡོད་མ་རེད། ག་ས་ག་ལ་འཁྲུལ་གི་མ་རེད་ཟེར་དཔེར་བརྗོད་བཤད་པ་རེད། འོ་དེ་ལ་དུས་ལ་སྦྱར་དུས་མཚམས་མཚམས་ལ་ཨ་ནི་འཁྲུལ་བའི་དཔེར་བརྗོད་བཤད། ག་དུས་ཡིན་ན་ཡང་དེ་ནས་འཁྲུལ་བ་དེ་དཔེར་བརྗོད་བཤད་མ་ཐུབ་པ་རེད། ག་དུས་ཡིན་ན་ཡང་འཁྲུལ་བ་དེ་དཔེར་བརྗོད་བཤད་ཐུབ་པ་ཡིན་ན། དེ་ནི་དེ་འདྲ་བའི་སྒོ་ནས་འཁྲུལ་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་རེད་བ། ད་འདི་དེ་རེད། འདྲ་བ་གཉིས། ལྷས་བྱིན་འདྲ་བ་གཉིས་ཀྱི་མདུན་ན་གནས་པ་ལ། སྦྱིན་ཅིག་བརྗོད་ན་རྒྱབ་ན་གནས་པ་ལ་མི་འཁྲུལ་བ་ལྟར་ཟེར་ཏེ་དཔེ་རེད། ད་འདི་འདྲ་བོ་ཡོད་ན་ས་ཆ་ཁ་ཤས་ཁ་ཤས་ལ་འཁྲུལ་གྱི་རེད་མ་གཏོགས་ས་ཆ་ག་ས་ག་ལ་རྩ་བ་ནས་འཁྲུལ་གྱི་མ་རེད་ཟེར་བའི་དཔེར་བརྗོད་རེད། ད་འདི་རུ་ལྷས་བྱིན་འདྲ་བ་གཉིས་ཡོད་ཀྱང་ཟེར་དེ་ཚོ་ལྷས་བྱིན་འདྲ་བ་གཉིས་ཀྱི་མདུན་ན་གནས་པ་ལ་སྦྱིན་ཅིག་བརྗོད་ན་རྒྱབ་ན་གནས་པ་ལ་མི་འཁྲུལ་བ་ལྟར་ཟེར་ཏེ། འདྲ་བོ་ཡོད་པ་ཡིན་ན་ས་ཆ་ཁ་ཤས་ཁ་ཤས་ལ་ནོར་སྲིད་ཀྱི་རེད་མ་གཏོགས་ས་ཆ་ག་ས་ག་ལ་རྩ་བ་རང་ནས་ནོར་སྲིད་ཀྱི་མ་རེད་ཞེས་པའི་དཔེར་བརྗོད་ལ་འདི་བཤད་པ་རེད། ལྷས་བྱིན་གཉིས་འདྲ་བ་ཡོད་ཀྱང་མདུན་ན་གནས་པ་ལ་སྦྱིན་ཅིག་བརྗོད་ན་རྒྱབ་ན་གནས་པ་ལ་མི་འཁྲུལ་བ་ལྟར་ཏེ། ལྷས་བྱིན་འདྲ་བོ་གཉིས་ཡོད་པ་ཡིན་ན། དེ་ནི་མདུན་ལ་ཡོད་མཁན་དེ་ལ་སྤྲད་ཨ་ལབ་ན། དེ་ནི་ཏག་ཏག་ཁོ་རང་མདུན་ན་གནས་པ་ལ་སྤྲད་ཀྱི་རེད་མ་གཏོགས་རྒྱབ་ལོགས་ལ་ཡོད་མཁན་དེ་ལ་སྤྲད་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདྲ་བོ་ཡོད་ན་ཡང་ག་ས་ག་ལ་འཁྲུལ་གྱི་ཡོད་མ་རེད། ལྷས་བྱིན་འདྲ་བ་གཉིས་ཡོད་ཀྱང་མདུན་ན་གནས་པ་ལ་སྦྱིན་ཅིག་བརྗོད་རྒྱབ་ན་གནས་པ་ལ་མི་འཁྲུལ་བ་ལྟར་ཏེ། ལྷས་བྱིན་འདྲ་བོ་གཉིས། གཅིག་མདུན་ལ་བཞག་གཅིག་ལ་རྒྱབ་ལ་བཞག་ཤོད་པས་ན། ཨ་ནི་མདུན་ལ་ཡོད་རྒྱུ་དེ་སྤྲད་ཨ་ལབ་ན་ཏག་ཏག་མདུན་དུ་ཡོད་རྒྱུ་དེ་སྤྲད་ཐུབ་ཀྱི་རེད་མ་གཏོགས་ ཡང་ནོར་ནས་རྒྱབ་ལ་ཡོད་པ་ལ་སྤྲད་པ་དེ་འདྲ་ཡོང་གི་མ་རེད་ཟེར་བ། དེ་འདྲ་ཡིན་དུས་འདྲ་བོ་ཡོད་པ་ཡིན་ན་ཡང་ས་ཆ་ག་ས་ག་ལ་འཁྲུལ་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ཤེས་པ་རེད། དེ་ནས་ད་ད་ག་ནང་བཞིན་དེ་ནས་མིང་དང་མཚན་མ་ལ་བརྡ་སྦྱོར་ཞིག་ངེས་པར་བཟུང་ན་དོན་རང་མཚན་ལ་འཁྲུལ་བ་མི་སྲིད་དོ་སྟེ། ད་ག་ནང་བཞིན་བུམ་པའི་དོན་སྤྱི་ལ། བུམ་པ་ཟེར་ན་མཚམས་ས་ཆ་ཁ་ཤས་ཁ་ཤས་ལ་འཁྲུལ་གྱི་རེད་མ་གཏོགས། ག་ས་ག་ལ་རྩ་བ་རང་ནས་འཁྲུལ་གྱི་མ་རེད་ཟེར་བ་རེད། དེ་བུམ་པའི་མིང་དང་མཚན་མ་ལ་བརྡ་སྦྱོར་བ་ཞིག་ངེས་པར་བཟུང་ན། དོན་རང་མཚན་ལ་འཁྲུལ་བ་མི་སྲིད་དོ་སྟེ། དཔེ་དེ་བཞིན་དུ། བུམ་པའི་དོན་སྤྱི་ཁོ་ན་ལ་བུམ་པ་ཟེར་ནས་མིང་བཏགས་བཞག་དུས། ས་ཆ་ཁ་ཤས་ཁ་ཤས་ལ་དེ་ནས་འཁྲུལ་གྱི་རེད་མ་གཏོགས། ག་དུས་ཡིན་ན་ཡང་དེ་ནས་བུམ་པའི་དོན་སྤྱི་ལ་བུམ་པ་རྩ་བ་རང་ནས་འཁྲུལ་གྱི་མ་རེད་ཟེར་བ་རེད། ག་ས་ག་ལ། ད་མདོར་ན་མིང་དང་མཚན་མ་ལ་བརྡ་སྦྱར་རོ་ཞེས་ངེས་པར་བཟུང་ན། དོན་རང་མཚན་ལ་འཁྲུལ་བ་མི་སྲིད་དོ་སྟེ། བུམ་པའི་དོན་སྤྱི་ཁོ་ན་ལ་བུམ་པ་ཞེས་མིང་བཏགས་བཞག་པ་ཡིན་ན། ས་ཆ་ཁ་ཤས་ཁ་ཤས་ལ་བུམ་པའི་དོན་སྤྱི་བུམ་པ་ལ་འཁྲུལ་སྲིད་ཀྱི་རེད་མ་གཏོགས། ས་ཆ་ག་ས་ག་ལ་བུམ་པའི་དོན་སྤྱི་ལ་བུམ་པར་རྩ་བ་རང་ནས་འཁྲུལ་ཐུབ་ཀྱི་མ་རེད་ཟེར་བཤད་པ་རེད། དེ་རེད། ད་དེ་ནས་ཡང་དུས་ཀུན་མི་སྲིད་དེ་ཟེར་འདི་ཐལ་བ་རེད། ཡང་ཆོས་ཅན་ཁ་བཀང་རྟགས་ཁ་བཀང་འདི་ཐལ་བ་རེད། ཆོས་ཅན་རང་འཇགས་རེད། རྟགས་རང་འཇགས་རེད། བྱས་ཙང་བུམ་པའི་དོན་སྤྱི་ལ་བུམ་པར་འཁྲུལ་པ་ཆོས་ཅན། དུས་ཀུན་ཏུ་འཁྲུལ་པ་མི་སྲིད་དེ་སྟེ། མཚམས་མཚམས་ལ་ནོར་སྲིད་ཀྱི་རེད་མ་གཏོགས། ག་དུས་ཡིན་ན་ཡང་རྩ་བ་རང་ནས་མི་ནོར་བར་ཐལ། འདྲ་བའི་སྒོ་ནས་འཁྲུལ་བ་ཙམ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཡང་དུས་ཀུན་ཏུ་འཁྲུལ་བ་མི་སྲིད་དེ་ཟེར་ན་ཐལ་བ་རེད། ཆོས་ཅན་ད་གིན་རང་རེད། བུམ་པའི་དོན་སྤྱི་ལ་བུམ་པར་འཁྲུལ་པ་ཆོས་ཅན། དུས་ཀུན་ཏུ་འཁྲུལ་བ་མི་སྲིད་དེ་སྟེ། མཚམས་མཚམས་ལ་ཨ་ནི་ནོར་སྲིད་ཀྱི་རེད་མ་གཏོགས། ག་དུས་ཡིན་ན་ཡང་རྩ་བ་རང་ནས་མི་ནོར་བར་ཐལ། འདྲ་བའི་སྒོ་ནས་འཁྲུལ་བ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། དེ་ནས་དེ་རེད། དཔེར་བརྗོད་བཤད་ཡོང་དུས་སྒང་ལ། དེ་ནས་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་མཚམས་མཚམས་ལ་ནོར་བའི་དཔེར་བརྗོད་བཤད་དགོས་རེད། ཨ་ནི་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་འཁྲུལ་གྱི་ཡོད་པ་ཡིན་ན། ཨ་ནི་འདྲ་བོ་ཡོད་པའི་རྒྱུ་མཚན་མཚམས་མཚམས་ལ་འཁྲུལ་གྱི་ཡོད་པའི་དཔེར་བརྗོད་བཤད་དགོས། དཔེར་བརྗོད་བཤད་པ་ནི་ཟེར། ལྷས་བྱིན་དང་མཆོད་སྦྱིན་ལྟ་བུ་ཚད་མ་ལ་ཡང་འཁྲུལ་པས་ཏེ། ཨ་ནི་བུ་ཚད་མ་ལྷས་བྱིན་དང་མཆོད་སྦྱིན་གཉིས་འདྲ་བོ་ཡོད་པའི་རྒྱུ་མཚན་གྱིས། མཚམས་མཚམས་ལ་འཁྲུལ་གྱི་ཡོད་རེད། མཚམས་མཚམས་ལ་འཁྲུལ་བ་ཡིན་ཙང་། རེས་འགའ་ལྷས་བྱིན་དེ་འཇུག་ཟེར་ན། མཚམས་མཚམས་ལ་དེ་ལྷས་བྱིན་དང་མཆོད་སྦྱིན་ཚད་མ་ལ་འཁྲུལ་པས་ཟེར་ན། ཕྲུ་གུ་ཚད་མ་མིང་ལ་ལྷས་བྱིན་དང་མཆོད་སྦྱིན་ཟེར་མཁན་གཉིས་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་མཚམས་མཚམས་ལ་འཁྲུལ་གྱི་ཡོད་རེད། འཁྲུལ་གྱི་ཡོད་པ་ཡིན་ཙང་རེས་འགའ་ལྷས་བྱིན་ལ་འཇུག་སྟེ། མཚམས་མཚམས་ལྷས་བྱིན་མཆོད་སྦྱིན་དུ་ནོར། རེས་འགའ་མཆོད་སྦྱིན་ལ་འཇུག་པ་ལྟར་ཏེ། མཚམས་མཚམས་ལ་དེ་ནས་མཆོད་སྦྱིན་ལྷས་བྱིན་དུ་ནོར་འགྲོ་བ་ནོར་གྱི་ཡོད་རེད། དེ་ལྟ་དེ་ཡོང་སྲིད་པ་རེད། ཁོ་མཚམས་མཚམས་འདྲ་བའི་སྒོ་ནས་ནོར་སོང་། འདྲ་བའི་སྒོ་ནས་ནོར་གྱི་ཡོད་པ་ཡིན་ན་དེ་འདྲ་ཡོང་སྲིད་པ་རེད་ཟེར། དེ་ནང་བཞིན་སྐབས་འདིར་ཡང་ད་དོན་སྤྱི་དང་བུམ་པའི་དོན་སྤྱི་དེ་བུམ་པ་རང་མཚན་གཉིས་དེ་འདྲ་བོ་ཡོད་པའི་འཁྲུལ་གྱི་ཡོད་པ་ཡིན་ན། དེ་ནི་སྐབས་འདིར་ཡང་འཁྲུལ་པས་ཟེར། སྐབས་འདིར་ཡང་བུམ་པའི་དོན་སྤྱི་དང་བུམ་པ་གཉིས་འདྲ་བའི་སྒོ་ནས་འཁྲུལ་པ་ཡིན་ཙང་། རེས་འགའ་དོན་རང་མཚན་ལ་འཇུག་སྟེ། མཚམས་མཚམས་ལ་བུམ་པ་རང་མཚན་ལ་བུམ་པའི་དོན་སྤྱིར་འཁྲུལ། རེས་འགའ་མིང་དང་མཚན་མ་ལ་འཇུག་པར་ཐལ་བ་རེད། མཚམས་མཚམས་ལ་བུམ་པའི་དོན་སྤྱི་ལ་བུམ་པ་རང་མཚན་དུ་འཁྲུལ་དགོས་ཀྱི་རེད་ཟེར་བ། འཁྲུལ་དགོས་ཀྱི་རེད། ད་དེ་འདྲ་བའི་སྒོ་ནས་འཁྲུལ་ན་དེ་འདྲའི་འཁྲུལ་དགོས་ཀྱི་ཡོད་རེད་ཟེར་བ། ད་དེ་རེད། བྱས་ཙང་འདྲ་བའི་སྒོ་ནས་འཁྲུལ་ན་མཚམས་མཚམས་ལ་འཁྲུལ་གྱི་རེད་ཟེར་བ་རེད། དེ་མཚམས་མཚམས་ལ་འཁྲུལ་ན་དངོས་གནས་འདྲ་བའི་སྒོ་ནས་འཁྲུལ་བ་རང་རེད་ཟེར་བ་རེད། ད་ལྷས་བྱིན་དང་མཆོད་སྦྱིན་ལྟ་བུ་ཚད་མ་ལ་ཡང་། ལྷས་བྱིན་དང་མཆོད་སྦྱིན་ལྟ་བུ་ཚད་མ་ལ་ཡང་འཁྲུལ་པས་ཟེར་ན། ཕྲུ་གུ་ཚད་མ་ལྷས་བྱིན་དང་མཆོད་སྦྱིན་གཉིས་པོ་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་འཁྲུལ་གྱི་རེད་ཟེར། འཁྲུལ་དུས་སྐབས་ལ་རེས་འགའ་ལྷས་བྱིན་ལ་འཇུག་ཟེར་ན། མཚམས་མཚམས་ལ་ལྷས་བྱིན་མཆོད་སྦྱིན་དུ་ནོར་འགྲོ་གི་ཡོད་རེད། རེས་འགའ་མཆོད་སྦྱིན་ལ་འཇུག་པ་ལྟར་ཏེ། མཚམས་མཚམས་ལ་དེ་ནས་ ཆོས་ཅན་ལྷས་བྱིན་དུ་ནོར་འགྲོ་གི་ཡོད་རེད། ནོར་འགྲོ་བ་ལྟར་དུ་སྐབས་འདིར་ཡང་འཁྲུལ་པས་ཟེར། དོན་སྤྱི་དང་བུམ་པའི་དོན་སྤྱི་དང་བུམ་པ་རང་མཚན་གཉིས་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་འཁྲུལ་བ་ཡིན་ཟེར་ཁྱེད་རང་གིས་ཁས་བླངས་པ་ཡིན་ཙང་། རེས་འགའ་དོན་རང་མཚན་ལ་འཇུག་མཚམས་མཚམས་ལ་བུམ་པ་རང་མཚན་བུམ་པའི་དོན་སྤྱིར་འཁྲུལ། རེས་འགའ་མིང་དང་མཚན་མ་ལ་འཇུག་པར་ཐལ་བ་ལས། མཚམས་མཚམས་ལ་དེ་ནི་བུམ་པའི་དོན་སྤྱི་བུམ་པ་རང་མཚན་དང་འཁྲུལ་དགོས་ཀྱི་ཡོད་རེད། དེ་འཁྲུལ་ན་དངོས་གནས་འདྲ་བའི་རྒྱུ་མཚན་གྱིས་འཁྲུལ་བ་རེད་ཟེར། ཡིན་ན་ཡང་དེ་ལྟ་མ་ཡིན་པ། དེ་ལྟ་མ་ཡིན་ན་ཁྱེད་རང་དེ་འདྲ་རེད་མི་འདུག་ཟེར་བ་རེད། རྟག་ཏུ་འཁྲུལ་གྱི་འདུག་ཟེར། བུམ་པའི་དོན་སྤྱི་ལ། རྟག་ཏུ་བུམ་པར་འཁྲུལ་བ་ཡིན་དུས་ད་འདྲ་བའི་སྒོ་ནས་འཁྲུལ་བ་མ་རེད་ཟེར་བ་རེད། དེ་ལྟ་མ་ཡིན་པར་ཏེ་ཁྱེད་རང་དེ་འདྲ་རེད། དེ་ལྟ་མ་ཁྱེད་རང་དེ་འདྲ་རེད་མི་འདུག་བུམ་པའི་དོན་སྤྱི་ལ་བུམ་པར་རྟག་ཏུ་འཁྲུལ་གྱི་འདུག་ཟེར་བ་རེད། དེ་ནི་ཨ་ནི་བུམ་པའི་དོན་སྤྱི་ལ་བུམ་པར་ག་འདྲ་འཁྲུལ་གྱི་འདུག་ཟེར་ན། དེ་ལྟ་མ་ཡིན་པར། དེ་ལྟ་མ་ཡིན་པར་ཁྱེད་རང་གི་ལུགས་ལ་ག་དུས་ཡིན་ན་ཡང་ཡུལ་ག་བ་ཅིག་ཡིན་པ་ཡིན་ན་ཡང་། དུས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཡུལ་ཀུན་ཏུ་དུས་རྟག་ཏུ་བུམ་པའི་དོན་སྤྱི་ལ་བུམ་པ་ཁོ་ནར་འཁྲུལ་གྱི་འདུག་ཟེར་བ་རེད། འཁྲུལ་གྱི་འདུག་འཁྲུལ་གྱི་འདུག་ཅེས་པ་རེད། ད་འདི་དཔེར་བརྗོད་ག་རེ་ཡིན་ཟེར། དཔེར་བརྗོད་འདི་རེད། སྐྱེས་བུ་ཐམས་ཅད་སྒྲ་ལ་འཇུག་པ་ན་དོན་རང་མཚན་ཉིད་ལེན། དོན་རང་མཚན་ཉིད་ལེན་གྱི་སྟེ། ཨ་ནི་མི་དེ་ཚོ་གིས་བུམ་པ་ཁྱེར་ཤོག་ལབ་དུས། ལམ་སང་དེ་ནས་ཆུ་སྐྱོར་དོན་བྱེད་ནུས་པའི་བུམ་པ་དེ་ལེན་ག་ལ་འགྲོ་གི་འདུག་མ་གཏོགས། འཆད་པ་པོ་དང་ཉན་པ་པོའི་ཟླས་འབྲེལ་བའི་མིང་དང་མཚན་མའི་འཇུག་པ་མ་མཐོང་བས་ཏེ། བུམ་པ་ཁྱེར་ཤོག་ལབ་དུས་བུམ་པའི་དོན་སྤྱི་ཁྱེར་ཡོང་མཁན་སུ་གང་མི་འདུག་ཟེར་བ་རེད། དེ་འདྲ་ཡིན་ཙང་། འདྲ་བའི་སྒོ་ནས་འཁྲུལ་ཞེས་སྨྲ་བ་ནི་བབ་ཅོལ་ཡིན་ནོ་ཟེར། དེ་ནི་བུམ་པའི་དོན་སྤྱི་དང་བུམ་པ་གཉིས་འདྲ་བའི་སྒོ་ནས་འཁྲུལ་ཟེར་མཁན་དེ་བསམ་བློ་མ་བཏང་པའི་སྐད་ཆ་རེད་ཤག་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེད་བ། དེ་ལ་ཡང་དུས་ཀུན་ཏུ་འཁྲུལ་པ་མི་སྲིད་དེ་ཟེར་དུས་དེ་རེད། ཡང་ཟེར་བའི་རྒྱུ་མཚན་གྱིས་ཡུལ་ཀུན་ཏུ་འཁྲུལ་མི་སྲིད་པའི་དཔེར་བརྗོད་བཤད་ཚར་བ་རེད་བ། དེ་ནི་ཡང་གཞན་དག་ཡང་དུས་ཀུན་ཏུ་འཁྲུལ་བ་མི་སྲིད་དེ་ཟེར་དུས་ཐལ་བ་རེད། ཆོས་ཅན་ཁ་བཀང་སྔས་མ་བཤད་དེ་རེད། རྟགས་ཁ་བཀང་སྔས་མ་བཤད་དེ་ཐལ་བ་རང་འཇགས་བཞག་ནས། ཨ་ནི་བུམ་པའི་དོན་སྤྱི་ལ་བུམ་པར་འཁྲུལ་པ་ཆོས་ཅན། དུས་ཀུན་ཏུ་འཁྲུལ་མི་སྲིད་དེ། མཚམས་མཚམས་ལ་ནོར་སྲིད་ཀྱི་རེད་མ་གཏོགས་ག་དུས་ཡིན་ན་ཡང་རྩ་བ་རང་ནས་མི་ནོར་བར་ཐལ་ཟེར་བ་རེད། ག་རེ་ཟེར་ན། ཁྱོད་ཉིད་འདྲ་བའི་སྒོ་ནས་འཁྲུལ་བ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་མཚམས་མཚམས་ལ་ད་འདྲ་བའི་སྒོ་ནས་འཁྲུལ་ན་མཚམས་མཚམས་ལ་འཁྲུལ་དགོས་པ་ཡིན་དུས་དེར་དཔེ་བརྗོད་འདྲ་བོ་འདི་འདྲ་རེད་ཟེར་བ་རེད། ལྷས་བྱིན་ཆོས་ཅན་ལྟ་བུ་ཚད་མ་ལ་ཡང་འཁྲུལ་པས་ཏེ། སྤུ་གུ་ཚད་མ་ལྷས་བྱིན་དང་ཆོས་ཅན་ཟེར་མཁན་གཉིས་དེ་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་འཁྲུལ་གྱི་ཡོད་རེད། འཁྲུལ་གྱི་ཡོད་རེད། ག་འདྲ་ཞིག་འཁྲུལ་གྱི་ཡོད་རེད་ཟེར་ན། རེས་འགའ་ལྷས་བྱིན་ལ་འཇུག་ཟེར་ན་མཚམས་མཚམས་ན་ལྷས་བྱིན་ཆོས་ཅན་དུ་འཁྲུལ་འགྲོ་གི་ཡོད། ནོར་འགྲོ་གི་ཡོད་རེད། རེས་འགའ་ཆོས་ཅན་ལ་འཇུག་པ་ལྟར་ཏེ་མཚམས་མཚམས་ལ་ཨ་ནི་ཆོས་ཅན་ལྷས་བྱིན་དུ་ནོར་འགྲོ་གི་ཡོད་རེད། དེ་ནང་བཞིན་སྐབས་འདིར་ཡང་འཁྲུལ་པས། སྐབས་འདིར་ཡང་བུམ་པའི་དོན་སྤྱི་དང་བུམ་པ་རང་མཚན་གཉིས་འདྲ་བའི་རྒྱུ་མཚན་འཁྲུལ་གྱི་ཡོད་ཁས་བླངས་པ་ཡིན་ཙང་། ཨ་ནི་འཁྲུལ་སྟངས་འདྲ་པོ་དེ། རེས་འགའ་དོན་རང་མཚན་ལ་འཇུག་མཚམས་མཚམས་ལ་བུམ་པ་རང་མཚན་བུམ་པའི་དོན་སྤྱི་ལ་འཁྲུལ། རེས་འགའ་མིང་དང་མཚན་མ་ལ་འཇུག་པར་ཐལ་བ་ལས་ཏེ། མཚམས་མཚམས་ལ་བུམ་པའི་དོན་སྤྱི་ལ་བུམ་པ་རང་མཚན་དུ་འཁྲུལ་དགོས་རྒྱུ་ཡིན་པ་ལ། དེ་ལྟར་མ་ཡིན་པ། ཁྱེད་རང་དེ་འདྲ་རྩ་ནས་རེད་མི་འདུག་ཨ་ནི་བུམ་པའི་དོན་སྤྱི་ལ་བུམ་པར་ཡུལ་ཀུན་ཏུ་དུས་ཀུན་ཏུ་འཁྲུལ་གྱི་འདུག་ད་དེ་འཁྲུལ་པ་དེ་འདྲ་བའི་སྒོ་ནས་འཁྲུལ་པ་རེད་མི་འདུག་ཟེར་བ་རེད། ཨ་ནི་ཁྱེད་རང་ལུགས་ལ་བུམ་པའི་དོན་སྤྱི་དེ་རྟག་ཏུ་བུམ་པར་འཁྲུལ་པའི་དཔེར་བརྗོད་འདྲ་པོ་དེ་བཤད་པ་ཡིན་ན། སྐྱེས་བུ་ཐམས་ཅད་སྒྲ་ལ་འཇུག་པ་ན་དོན་རང་མཚན་ཉིད་ལེན་གྱི་སྟེ། ཨ་ནི་མི་ཚང་མ་ཕར་ཚུར་སྐད་ཆ་བཤད་དུས་བུམ་པ་ཁྱེར་ཤོག་ལབ་དུས་ལམ་སང་ཁོ་རང་ཆུ་སྐྱོར་དོན་བྱེད་ནུས་པ་གི་བུམ་པ་དེ་ལེན་ག་ལ་འགྲོ་གི་འདུག་མ་གཏོགས། འཆད་པ་པོ་དང་ཉན་པོས་སྒྲས་འབྲེལ་བའི་མིང་དང་མཚན་མ་འཇུག་པ་མ་མཐོང་ཟེར་ན། ཨ་ནི་མི་ཚང་མ་གིས་ཕར་ཚུར་བུམ་པ་ཁྱེར་ཤོག་ལབ་དུས། ཨ་ནི་བུམ་པའི་དོན་སྤྱི་ནི་ཁྱེར་ཡོང་མཁན་སུ་གང་མི་འདུག་ཟེར་བ། བྱས་ཙང་འདྲ་བའི་སྒོ་ནས་འཁྲུལ་ཞེས་པ་ནི་བབ་ཅོལ་ཟེར་ན། ཨ་ནི་འདྲ་བའི་སྒོ་ནས་འཁྲུལ། བུམ་པའི་དོན་སྤྱི་དང་བུམ་པ་གཉིས་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་འཁྲུལ་བ་རེད་ཟེར་ཏེ་བསམ་བློ་མ་བཏང་པའི་སྐད་ཆ་རེད་ཤག་ཟེར་བ་རེད། དེ་ནས་དེ་སྐད་དུ་ཡི་རྣམ་འགྲེལ་ལས། གལ་ཏེ་དོན་ལ་མཚུངས་འདྲ་ལས། འཁྲུལ་འཇུག་གྱུར་ན་བར་དུ་མཚམས་བཅད་ཅེས། དུས་ཀུན་ཏུ་ཡུལ་ལ་འཁྲུལ་བ་མིན་ཟེར་བ་རེད་ད། གལ་ཏེ་དོན་ལ་མཚུངས་འདྲ་ལས། འཁྲུལ་འཇུག་གྱུར་ན་སྟེ། བུམ་པའི་དོན་སྤྱི་དང་བུམ་པ་རང་མཚན་གཉིས་འདྲ་བའི་སྒོ་ནས་འཁྲུལ་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། གལ་ཏེ་དོན་དང་མཚུངས་འདྲ་ལས། འཁྲུལ་འཇུག་གྱུར་ན་བར་དུ་མཚམས་བཅད་ཀྱི། བུམ་པའི་དོན་སྤྱི་དང་བུམ་པ་གཉིས་འདྲ་བོ་ཡོད་པའི་རྒྱུ་མཚན་གྱིས་འཁྲུལ་གྱི་རེད་ལབ་པ་ཡིན་ན་ཟེར་བ་རེད། དུས་ཀུན་དང་ཡུལ་ཀུན་འཁྲུལ་མིན་ཟེར། དེ་ནི་བུམ་པའི་དོན་སྤྱི་དང་བུམ་པ་གཉིས་དུས་རྟག་ཏུ་འཁྲུལ་ཐུབ་ཀྱི་མ་རེད། ས་ཆ་ག་ས་ག་ལ་ཡང་འཁྲུལ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཆགས་ཀྱི་རེད་ཟེར་བ་རེད། གལ་ཏེ་དོན་ལ་མཚུངས་འདྲ་ལས་འཁྲུལ་འཇུག་གྱུར་ན་བར་དུ་མཚམས་བཅད་ཀྱི། དུས་ཀུན་དང་ཡུལ་ལ་འཁྲུལ་མིན་ཟེར་ནས་མཚམས་བཅད་ཀྱི། གལ་ཏེ་དོན་ལ་མཚུངས་འདྲ་ལས་འཁྲུལ་འཇུག་གྱུར་ན་སྟེ། བུམ་པའི་དོན་སྤྱི་དང་བུམ་པ་གཉིས་འདྲ་བའི་སྒོ་ནས་འཁྲུལ་ཟེར་ནས་ཁྱེད་རང་ཁས་བླངས་པ་ཡིན་ན་ཟེར་བ་རེད། དུས་ཀུན་དང་ཡུལ་ཀུན་ཡུལ་ལ་འཁྲུལ་མིན་ཟེར་ན་ཨ་ནི་ག་སོ་རེད། རྟག་ཏུ། དེ་ནས་ཁོ་གཉིས་རྟག་ཏུ་ཡང་འཁྲུལ་ཐུབ་ཀྱི་མ་རེད་ལ། ཁོ་གཉིས་ཡུལ་ཀུན་ཏུ་ཡང་འཁྲུལ་ཐུབ་ཀྱི་མ་རེད་ཟེར་བ། ཁོ་གཉིས་ག་དུས་ཡིན་ན་ཡང་འཁྲུལ་ཐུབ་ཀྱི་མ་རེད། ཁོ་གཉིས་ག་ས་ག་ལ་ཡང་འཁྲུལ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར། འདྲ་བའི་སྒོ་ནས་འཁྲུལ་ན་དེ་ནས་མཚམས་མཚམས་མ་གཏོགས་རྟག་པར་འཁྲུལ་ཡས་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་ཁྱེད་རང་གི་སྐད་ཆ་བཤད་སྟངས་དེར་ལྟ་བ་ཡིན་ན་ག་དུས་ཡིན་ན་ཡང་འཁྲུལ་བསྡད་ཀྱི་ཡོད་པ་ཡིན་དུས་དེ་ནས་འདྲ་བའི་སྒོ་ནས་འཁྲུལ་བ་རེད་མི་འདུག་ཟེར་བ་རེད། འོ་དེའི་བར་དུ་གཞན་གྱི་འདོད་པ་བཀག་པ་རེད། ད་གཉིས་པ་རང་གི་འདོད་པ་བརྗོད་པ་ལ། དེ་ནས་རྩ་བའི་ས་བཅད་གསུམ་ཡོད་རེད། གསུམ་དེ་ཟེར་བ་རེད། བརྗོད་བྱ་རྗོད་བྱེད་ཀྱི་མཚན་ཉིད་བཤད་པ། ད་བརྗོད་བྱ་རྗོད་བྱེད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤད་པ་རེད། ཨ་ནི་རབ་ཏུ་དབྱེ་བ་ཟེར་དབྱེ་བ་རེད། བརྗོད་བྱ་རྗོད་བྱེད་ཀྱི་དབྱེ་བ་བཤད་པ། དེའི་དོན་གཏན་ལ་ཕབ་པ་ཟེར་ན། བརྗོད་བྱ་རྗོད་བྱེད་ཀྱི་དོན་བཤད་པ་རེད། ད་ས་བཅད་གསུམ་ཟེར་རེད། དང་པོ། ཨ་ནི་བརྗོད་བྱ་རྗོད་བྱེད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་སམ་མཚན་ཉིད་བཤད་པ་ལ། ཨ་ནི་རྩ་བ་དང་འགྲེལ་བ་གཉིས་ལས་རྩ་བ་ནི་ཟེར་བ་རེད། བརྡ་ལས་གོ་བྱ་གོ་བྱེད་ཡིན་ཟེར་ན་ད། བརྡ་ལས་གོ་བར་བྱ་བ་དེ་བརྗོད་བྱ་ཟེར་བ་རེད། མིང་ཚིག་ཡི་གེ་གསུམ་གྱི་ཨ་ནི། མིང་ཚིག་ཡི་གེ་གསུམ་གྱི། མིང་ཚིག་ཡི་གེ་གསུམ་ལ་བརྟེན་ནས་གོ་ཡ་གི་དོན་དག་དེ་ལ་བརྗོད་བྱ་ཟེར་གྱི་རེད། བརྡ་ལས། འདི་བརྡ་དེ་ལུས་ཀྱི་བརྡ་ལྟ་བུ་ལ་ཟེར་གྱི་མ་རེད། ཁོ་ཡིན་གཅིག་མིན་གཅིག་རྗོད་བྱེད་དགོས་རེད། རྗོད་བྱེད་དེ་ལ་མིང་ཚིག་ཡི་གེ་གསུམ་རེད་བ། ཨ་ནི་བརྡ་ལས་གོ་བྱ་ཟེར་ན། མིང་ཚིག་ཡི་གེ་གསུམ་ལ་བརྟེན་ནས་གོ་ཡོང་ཡ་གི་དོན་དག་དེ། གོ་ཡ་གི་དོན་དག་དེ་ལ་བརྗོད་བྱ་ཟེར་གྱི་རེད་ཟེར་བ་རེད། ད་བརྡ་ལས་གོ་བྱེད། བརྡ་ལས་གོ་བྱ་ཟེར། བརྡ་ལས་གོ་བྱ་ཟེར་ན། བརྡ་ལས་གོ་བྱ་ཟེར་ན་བརྗོད་བྱའི་མཚན་ཉིད་རེད། ཨ་ནི། དེ་ནས་ག་སོ་རེད། དེ་ནས་གོ་བྱ་གོ་བྱེད་དེ་ལ་རྗོད་བྱེད་ཟེར་གྱི་རེད་བ། མདོར་ན་བརྡ་ལས་གོ་བྱ་ཟེར་ན། མིང་ཚིག་ཡི་གེ་གསུམ་ལ་བརྟེན་ནས་གོ་ཡོང་ཡས་ཀྱི་དོན་དག་དེ་ལ་ཨ་ནི་བརྗོད་བྱ་ཟེར་གྱི་རེད་ཟེར་བ་རེད། ད་གོ་བྱེད་ཟེར་ན་རྗོད་བྱེད་ཀྱི་མཚན་ཉིད་བཤད་པ་རེད། དེ་ནི་ག་སོ་རེད། དོན་དག་དེ་གོ་བར་བྱེད་མཁན་གྱི་མིང་ཚིག་ཡི་གེ་གསུམ་དེ་ལ་རྗོད་བྱེད་ཟེར་གྱི་རེད་ཟེར་བ་རེད། ད་གོ་བྱེད་ཟེར་ན་དོན་དག་དེ་གོ་བར་བྱེད་མཁན། དོན་དག་དེ་གོ་བར་བྱེད་མཁན་མིང་ཚིག་ཡི་གེ་གསུམ་ལྟ་བུ་དེ་ཨ་ནི་རྗོད་བྱེད་ཡིན་ཟེར་བ་རེད། རྩ་བ་བཤད། ད་འགྲེལ་བ་བཤད་པ་ནི་བརྗོད་བྱའི་མཚན་ཉིད་བརྡས་གོ་བར་བྱ་བ། ད་བརྗོད་བྱའི་མཚན་ཉིད་བཤད་པ་དང་པོ། བརྗོད་བྱ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤད་པ་རེད། བརྡས་གོ་བར་བྱ་བ། བརྡས་གོ་བར་བྱ་བ་ཟེར་ན། བརྡས་ཟེར་ན་མིང་ཚིག་ཡི་གེ་གསུམ། བརྡས་གོ་བར་བྱེད་པ་ཟེར་ན་མིང་ཚིག་ཡི་གེ་གསུམ་ལ་བརྟེན་ནས་གོ་ཡ་གི་དོན་དག་དེ་ལ་ཨ་ནི་དེ་ཟེར་གྱི་རེད་ཟེར་དགོས་རེད། བརྗོད་བྱ། ད་དེ་ནང་ནས་མིང་ཚིག་ཡི་གེ་གསུམ་ནང་ནས་ཡི་གེ་ལྟ་བུ་དེ་ཏོག་ཙམ་གོ་ཁག་གི་རེད་དེ། ཡིན་ན་ཡང་འགྲིག་གི་ཡོད་རེད། ད་ཨ་ཟེར་བ་ཡི་གེ་ལ་ཡང་གོ་ཡ་ཡོད་རེད། བྱས་ཙང་བརྡས་གོ་བར་བྱེད་པ་ཟེར། ད་མིང་རྗོད་བྱེད་ལ་བརྟེན་ནས་གོ་བར་བྱེད་པའི་དོན་དག་དེ་ལ་བརྗོད་བྱ་ཟེར་གྱི་རེད་ཟེར་བ་རེད། མིང་ཚིག་ཡི་གེ་གསུམ་ལ་བརྟེན་ནས་གོ་ཡོང་ཡས་ཀྱི་དོན་དག་དེ་ལ་ཨ་ནི་བརྗོད་བྱ་ཟེར་གྱི་རེད་ཟེར་བ་རེད། རྗོད་བྱེད་ཟེར་ན་ག་འདྲ་ཅིག་ཟེར་གྱི་རེད། དོན་གོ་བར་བྱེད་པ་བརྡ་ཟེར་ན། དོན་དག་དེ་ཧ་བཅུག་དོན་དག་དེ་ཧ་གོ་བཅུག་མཁན་གྱི་མིང་ཚིག་ཡི་གེ་དེ་ཚོ་ལ་རྗོད་བྱེད་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་དོན་གོ་བར་བྱེད་པའི་དོན་དག་དེ་ཧ་གོ་བཅུག་མཁན་མིང་ཚིག་ཡི་གེ་དེ་ཚོ་ལ་ཨ་ནི་གོ་བྱེད་ཟེར་གྱི་རེད་ཟེར། གོ་ག་ཚོད་རྗོད་བྱེད། ཨ་ནི་བྱེད་འདི་རྗོད་བྱེད་ནི་དོན་གོ་བར་བྱེད་པའི་བརྡའོ་ཟེར་བ་རེད། ད་མིང་ཚིག་ཡི་གེ་གསུམ་ལ་བརྟེན་ནས་གོ་ཡོང་ཡས་ཀྱི་དོན་དག་དེ་ལ་བརྗོད་བྱ། ཨ་ནི་དོན་དག་དེ་ཧ་གོ་བཅུག་མཁན་གྱི་མིང་ཚིག་ཡི་གེ་དེ་ཚོ་ལ་རྗོད་བྱེད་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་རབ་ཏུ་དབྱེ་བ་ནི་ཟེར་ན། དབྱེ་བ་བཤད་པ་རེད། ད་དབྱེ་བ་ཟེར་ན་བརྗོད་བྱ་རྗོད་བྱེད་ཀྱི་དབྱེ་བ་རེད། གཉིས་པ། བརྗོད་བྱ་རྗོད་བྱེད་ཀྱི་དབྱེ་བ་ཟེར་དུས། བརྗོད་བྱ་རྗོད་བྱེད་ཀྱི་རབ་ཏུ་དབྱེ་བ་ཟེར་ན་བརྗོད་བྱ་རྗོད་བྱེད་ཀྱི་དབྱེ་བ་བཤད་པ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་རེད། དང་པོ་རྩ་བ། འཆད་དང་འཇུག་པའི་གང་ཟག་གི་དབྱེ་བས་ཟེར་ན་ད་གནས་ལུགས་འཆད་མཁན་དང་གནས་ལུགས་ལ་འཇུག་མཁན་གྱི་གང་ཟག་གཉིས་ཡོད་རེད་ཟེར་བ་རེད། འཆད་དང་འཇུག་པའི་གང་ཟག་གི་དབྱེ་བས་ཟེར་ན་མཚམས་བཅད་ཅན། གནས་ལུགས་འཆད་མཁན་དང་གནས་ལུགས་ལ་འཇུག་མཁན་གང་ཟག་གཉིས་ཡོད་པ་ཡིན་དུས། གནས་ལུགས་ལ་འཇུག་མཁན་གང་ཟག་དེ་ལ་ཡང་བརྗོད་བྱ་རྗོད་བྱེད་གཉིས། གནས་ལུགས་ལ་འཆད་མཁན་གང་ལྟར་དེ་ལ་འཆད་དང་འཇུག་པའི་གང་ཟག་དབྱེ་བས་ཟེར་ན་གནས་ལུགས་འཆད་མཁན་གང་ཟག་དང་གནས་ལུགས་ལ་འཇུག་མཁན་གང་ཟག་གཉིས་ཡོད་པ་ཡིན་ཙང་། ཨ་ནི་དེ་ནས་གནས་ལུགས་འཆད་མཁན་ལ་ཡང་བརྗོད་བྱ་རྗོད་བྱེད་གཉིས། གནས་ལུགས་ལ་འཇུག་མཁན་དེ་ལ་ཡང་བརྗོད་བྱ་རྗོད་བྱེད་གཉིས་ཡོད་པ་ཡིན་དུས། ཨ་ནི་བརྗོད་བྱ་རྗོད་བྱེད་ལ་དབྱེ་ན་རྣམ་པ་དེ་རིགས་བཞི་ཡོད་ཟེར་བ་རེད། དེ་ནས་འཆད་པ་དང་འཇུག་པའི་དུས་ཀྱི་བརྗོད་བྱ་རྗོད་བྱེད་གཉིས་གཉིས་སུ། གཉིས་གཉིས་འཆད་པ་དང་འཇུག་པའི་དུས་ཀྱི་བརྗོད་བྱ་རྗོད་བྱེད་གཉིས་གཉིས་ཏེ་གཉིས་གཉིས་བཞིའོ་ཟེར་ན། དོན་དག་བསྡོམས་ན་འཆད་པའི་སྐབས་སུ་བརྗོད་བྱ་རྗོད་བྱེད་གཉིས། འཇུག་པའི་སྐབས་སུ་དེ་ནས་བརྗོད་བྱ་རྗོད་བྱེད་གཉིས་ཟེར་དགོས་རེད། གནས་ལུགས་འཆད་པའི་སྐབས་སུ་བརྗོད་བྱ་རྗོད་བྱེད་གཉིས། གནས་ལུགས་འཇུག་པའི་སྐབས་སུ་བརྗོད་བྱ་རྗོད་བྱེད་གཉིས་ཟེར་དགོས་རེད། དེ་བཞི་དེ་བསྡོམས་ན་བཞི་ཆགས་པ་རེད་ཟེར་བ་རེད། དེ་ནས་ཡང་བསྐྱར་དེ་གི་དབྱེ་བའི་གི་ད་ག་སོ་རྣམ་གཞག་མུ་མཐུད་ནས་བཤད་དགོས་པ་ཡིན་དུས་དེ་ལ་རྩ་བ་དང་འགྲེལ་བ་གཉིས་ལས་རྩ་བ། འཆད་ཚེ་རྣམ་པར་ཕྱེ་བས་ཀྱི་འཇུག་ཚེ་གཅིག་ཏུ་གྲུབ་ཐོབ་ཟེར་ན། ད་དེ་ནས་ག་རེ་ཟེར་ན། གནས་ལུགས་འཆད་པའི་སྐབས་སུ་རྣམ་པར་ཕྱེ་ཟེར་ན་དེ་ནི་འདི་དངོས་པོ་རེད་འདི་དངོས་མེད་རེད་ཟེར་ནས་རྣམ་གཞག་ཤེས་ཐུབ་ན། གནས་ལུགས་ལ་མཁས་པ་ཆགས་འགྲོ་གི་རེད་ཟེར་བ་རེད། འཆད་ཚེ་ད་གནས་ལུགས་འཆད་པའི་སྐབས་སུ་རྣམ་པར་ཕྱེ་བས་ཏེ། བརྗོད་བྱ་རྗོད་བྱེད་གཉིས་ཀྱི་ནང་ནས་འདི་དངོས་པོ་རེད་འདི་དངོས་མེད་རེད་ཟེར་ནས་དེ་འདྲའི་གི་རྣམ་གཞག་ཤེས་ཐུབ་པ་ཡིན་ན། དེ་ནི་མཁས་ཟེར་ནས་གནས་ལུགས་ལ་མཁས་པ་ཆགས་འགྲོ་གི་རེད་ཟེར། ཁེ་ཕན་དེ་རེད། འཇུག་པའི་ཚེ། གནས་ལུགས་ལ་འཇུག་པའི་སྐབས་སུ་དེ་ནི་དེ་འདྲའི་གི་དབྱེ་བ་བཞི་ཡོད་མ་རེད་ཟེར་བ་རེད། དེ་ནས་གནས་ལུགས་ལ་འཇུག་པའི་སྐབས་སུ་དེ་འདྲའི་གི་དབྱེ་བ་ཡོད་མ་རེད་ཟེར། དབྱེ་བ་བཞི། དེ་ནས་དབྱེ་བ་ཡོད་མ་དེ་འདྲའི་དབྱེ་བ་ཡོད་མ་རེད། དེ་ནང་ནས་དངོས་པོ་དངོས་མེད་ཤེས་པ་ལྟ་བུའི་དབྱེ་བ་ཡོད་མ་རེད་ཟེར་བ། གནས་ལུགས་ལ་འཇུག་པའི་སྐབས་སུ་དེ་འདྲའི་དབྱེ་བ་ཡོད་མ་རེད། ག་རེ་ཟེར་ན་གཅིག་ཏུ་འཁྲུལ། གནས་ལུགས་ལ་འཇུག་པའི་སྐབས་སུ་སྣང་བཏགས་གཅིག་ཏུ་འཁྲུལ་དགོས་རེད། སྣང་བཏགས་གཅིག་ཏུ་འཁྲུལ་འགྲོ་དགོས་རེད། སྣང་བཏགས་གཅིག་ཏུ་འཁྲུལ་སོང་ན་དེ་ནི་ཁེ་ཕན་ག་རེ་ཡོད་རེད། དེ་ནི་འཇུག་ཡུལ་ཐོབ་ཀྱི་རེད་ཟེར་བ་རེད། གནས་ལུགས་འཆད་པའི་སྐབས་སུ་འདི་དངོས་པོ་རེད་འདི་དངོས་མེད་རེད་ཅེས་ཤེས་དགོས་ཀྱི་རེད། ཤེས་ན་གནས་ལུགས་ལ་མཁས་པ་ཆགས་འགྲོ་གི་རེད། གནས་ལུགས་ལ་འཇུག་པའི་སྐབས་སུ་འདི་དངོས་པོ་རེད་འདི་དངོས་མེད་རེད་ཤེས་ཀྱི་མ་རེད། གཅིག་ཏུ་གཅིག་རེད་བསམ་གྱི་ཡོད་རེད། ད་དངོས་པོ་དངོས་མེད་སྐད་ཆ་ཡིན་པ་གཅིག་བསམ་གྱི་རེད། གཅིག་བསམ་ན་ཁེ་ཕན་ག་རེ་གནས་ལུགས་ཐོབ་ཀྱི་རེད་ཟེར་གྱི་རེད། གནས་ལུགས་ལ་འཇུག་པའི་སྐབས་སུ་གཅིག་ཏུ་འཁྲུལ་ཟེར་ན་དངོས་པོ་དངོས་མེད་ཁ་ཁ་བསམ་གྱི་ཡོད་མ་རེད། གཅིག་རེད་བསམ་གྱི་ཡོད་རེད། གནས་ལུགས་ལ་འཇུག་པའི་སྐབས་སུ་གཅིག་ཏུ་འཁྲུལ་པས་ཟེར་ན་དངོས་པོ་དངོས་མེད་གཅིག་བསམ་གྱི་ཡོད་རེད། གཅིག་བསམ་ན་ཁེ་ཕན་ག་རེ་རེད། གནས་ལུགས་ཐོབ་ཀྱི་ཡོད་རེད་ཟེར་བ་རེད། གནས་ལུགས་འཆད་པའི་སྐབས་སུ་དེ་ནས་བརྗོད་བྱ་རྗོད་བྱེད་བཞིའི་ནང་ནས་འདི་དངོས་པོ་འདི་དངོས་མེད་རེད་ཤེས་ན་གནས་ལུགས་ལ་མཁས་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་ཤེས་སོང་། རྩ་བ་ཤེས། འགྲེལ་པ་ནི་འཆད་པའི་ཚེ་ད་གནས་ལུགས་འཆད་པའི་སྐབས་སུ། དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་དེ་སྒྲ་དོན་ཟེར་ན་དོན་སྤྱི་རེད། དངོས་མེད་རེད་ཟེར་ཤེས་དགོས་ཀྱི་ཡོད་རེད། དེ་ནི་ཞེན་པའི་བརྗོད་བྱ་དེ་མིག་ཤེས་ཀྱི་ཡུལ་དུ་གྱུར་པའི་དོན་རང་མཚན་རེད། དངོས་པོ་རེད་ཟེར་ཤེས་དགོས་ཀྱི་ཡོད་རེད། ཨ་ནི་གནས་ལུགས་འཆད་པའི་སྐབས་སུ་དངོས་ཀྱི་རྗོད་བྱེད་དེ་སྒྲ་སྤྱི་རེད། སྒྲ་སྤྱི་རེད་དེ་དངོས་མེད་རེད་ཟེར་ཤེས། ཞེན་པའི་རྗོད་བྱེད་དེ་ཨམ་ཅོག་གི་ཤེས་པའི་ཡུལ་དུ་གྱུར་པའི་སྒྲ་རང་མཚན་རེད། དེ་དངོས་པོ་རེད་ཟེར། དེ་འདྲའི་གི་རྣམ་པར་དབྱེ་བ། རྣམ་པར་དབྱེ་བ་ཤེས་ན་དེ་འདྲའི་གི་དེ་ནི་ག་ཚོད་རྣམ་གཞག་ཤེས་ཐུབ་པ་ཡིན་ན། དེ་འདྲའི་རྣམ་གཞག་ཤེས་པ་ཡིན་ན་ཟེར་བ་རེད། དེ་འདྲའི་རྣམ་གཞག་ཤེས་པ་ཡིན་ན་གནས་ལུགས་ལ་མཁས་པར་འགྱུར་རོ་ཟེར། དེ་ནི་གནས་ལུགས་ལ་མཁས་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་ཤེས་པ་རེད། ད་འཇུག་པའི་ཚེ་དེ་འདྲ་མ་རེད། གནས་ལུགས་ལ་འཇུག་པའི་སྐབས་སུ་དེ་ནི་དངོས་པོ་དངོས་མེད་ལ་སོགས་པའི་རྣམ་གཞག་ཡོད་མ་རེད། དེ་དུས་སྐབས་ལ་རང་མཚན་དང་སྤྱི་སོ་སོར་མ་ཕྱེ་བར་འཁྲུལ་པ་ལ་ཟེར། དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་ནས། སྣང་བཏགས་གཅིག་ཏུ་འཁྲུལ་ནས། དེ་ནི་བརྡ་སྦྱར་བའི་བུམ་པ་ཟེར་ནས་མིང་བཏགས་བཤད་དུས། དེ་ཐ་སྙད་ཀྱི་ཚེ་དོན་རང་མཚན་གྱི་བུམ་པ་ཐོབ་ཡོང་གི་རེད་ཟེར་བ་རེད། འཇུག་ཚེ་གཅིག་ཏུ་འཁྲུལ་པས་ཐོབ་ཟེར་དེ་རེད། གནས་ལུགས་ལ་འཇུག་པའི་སྐབས་སུ་དེ་ནས་དངོས་ཀྱི་བརྗོད་བྱ་ དོན་སྤྱི་དངོས་མེད་རེད། དངོས་ཀྱི་བརྗོད་བྱེད་སྒྲ་སྤྱི་དངོས་མེད་རེད་ཟེར་དེ་འདྲའི་སྐད་ཆ་ཡང་བཤད་ཀྱི་མ་རེད། ཞེན་པའི་བརྗོད་བྱ་དངོས་པོ། ཞེན་པའི་རྗོད་བྱེད་དངོས་པོ་དེ་འདྲ་ཡང་བཤད་ཀྱི་མ་རེད་ཟེར་བ་རེད། ད་གནས་ལུགས་ལ་འཇུག་པའི་སྐབས་སུ། རང་མཚན་དང་སྤྱི་མཚན་སོ་སོར་མ་ཕྱེ་བར་གཅིག་ཏུ་འཁྲུལ་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་བ་ལ། ཨ་ནི་བུམ་པ་དང་བུམ་པའི་དོན་སྤྱི་གཅིག་ཏུ་བསམ་ནས། ད་འདི་བུམ་པ་དང་བུམ་པའི་དོན་སྤྱི་ཟེར་ཏེ་དོན་སྤྱི་དེ་བསྡུ་བ་བྱས། བུམ་པ་དེ་ཡག་མ་བརྩིས་པ་བྱས། ཨ་ནི་བུམ་པ་དང་བུམ་པའི་དོན་སྤྱི་གཉིས་པོ་དེ་གཅིག་ཏུ་བསམ་ནས། བུམ་པ་ཟེར་མིང་བཏགས་བཞག་དུས། ཨ་ནི་ཐ་སྙད་ཀྱི་ཚེ་རྗེས་མ་ལག་ལེན་བྱེད་པའི་སྐབས་སུ། ཨ་ནི་དོན་རང་མཚན་གྱི་བུམ་པ་ཐོབ་ཀྱི་རེད་ཟེར་བ་རེད། ད་གསུམ་པ། དེའི་དོན་གཏན་ལ་བརྗོད་བྱ་རྗོད་བྱེད་ཀྱི་བརྗོད་བྱ་རྗོད་བྱེད་དེའི་དོན་གཏན་ལ་ཨ་པ་ཚང་བཤད་པ་རེད། ཨ་ནི་བརྗོད་བྱ་རྗོད་བྱེད་དེའི་དོན་ཞིབ་ཆ་བྱས་ནས་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། གསུམ་སྟེ། སྒྲ་ཡི་དངོས་ཀྱི་བརྗོད་བྱ་མེད་པར་སྒྲུབ་པ་ཟེར་ན། ད་སྒྲ་ཡི་དངོས་ཀྱི་བརྗོད་བྱ། དོན་ལ་སྒྲ་ཡི་དངོས་ཀྱི་བརྗོད་བྱ་མེད་ཟེར་ནས་སྒྲུབ་པ། སྒྲ་ཡི་དངོས་ཀྱི་བརྗོད་བྱ་མེད་པར་སྒྲུབ་པ་ཟེར་ན་དོན་ལ་རེད་མ་གཏོགས། དོན་ལ་རེད་མ་གཏོགས་པའི་བློ་ཡུལ་ལ་མེད་ཟེར་གྱི་ཡོད་མ་རེད། དེ་ལྟར་སྒྲ་ཡི་དངོས་ཀྱི་བརྗོད་མེད་པར་སྒྲུབ་པ་ཟེར་ན། གནས་ལུགས་ཀྱི་ཡུལ་གྱི་སྟེང་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་རྩ་བ་རང་ན་ཡོད་མ་རེད་ཟེར་བཤད་པ་རེད། ད་གཞི་མེད་ལ་འཁྲུལ་ནས་ཟེར་ན། དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་ནས། དེ་ནས་བརྡ་སྦྱོར་བའི་ཚུལ་ཟེར་ན། དེ་ནས་མིང་བཏགས་སྟངས་སྐོར་བཤད་པ་རེད། གཞི་མེད་ཟེར་དེ་འདི་རེད་བ། དོན་སྤྱི། ད་དོན་སྤྱི་དངོས་གནས་བྱས་ན་དོན་སྤྱི་དེ་བུམ་པའི་དོན་སྤྱི་དེ་བུམ་པ་མ་རེད། ཡིན་ན་ཡང་། དངོས་གནས་བྱས་ན་བུམ་པའི་དོན་སྤྱི་བུམ་པ་མ་ཡིན་པ་དེ་གཞི་མེད་རེད། ཡིན་ན་ཡང་ཁོ་བག་ཆགས་ཀྱིས་འཁྲུལ་སོང་བ་ཡིན་དུས། དོན་སྤྱི་བུམ་པའི་དོན་སྤྱི་ཁོ་རང་བུམ་པ་རེད་བསམ་གྱི་ཡོད་རེད། བསམ་ནས་ཨ་ནི་བརྡ་སྦྱར་ཤེས་དགོས་དེ་ལ་ཟེར་དགོས་རེད། ད་གཞི་མེད་ཟེར་བའི་དོན་དག་འདྲ་པོ་དེ། བུམ་པའི་དངོས་གནས་བྱས་ན་བུམ་པའི་དོན་སྤྱི་བུམ་པ་མ་ཡིན་པ་དེ་གཞི་མེད་རེད། གཞི་མེད་རེད་དེ། བག་ཆགས་ཀྱིས་འཁྲུལ་འགྲོ་དུས། དེ་ནི་དོན་སྤྱི་ལ་བུམ་པ་བསམ་གྱི་ཡོད་རེད། བསམ་ནས་མིང་བཏགས་ཀྱི་ཡོད་རེད། དེ་ཤེས་པ་རེད། བྱས་ཙང་མདོར་ན་གཞི་མེད་ལ་འཁྲུལ་ནས་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་ནས་བརྡ་སྦྱོར་བའི་ཚུལ་ཟེར་ན་མིང་བཏགས་སྟངས་སྐོར་བཤད་ཀྱི་ཡོད་རེད། རྟོག་པ་ངོ་བོས་འཁྲུལ་བ་ལས། སྒྲ་ཡི་དོན་གྱི་གཟུགས་བརྙན་ཤར། དེ་ལ་ཕྱི་རོལ་དོན་དུ་ཞེན་ཟེར་ཏེ། འོ་གཞི་མེད་ལ་འཁྲུལ་བ་དེ་རེད། དེ་ལ་སྒྲ་ཡི་དངོས་ཀྱི་བརྗོད་བྱར་བཏགས་ཟེར་བ་དེ་རེད་དོ། དེ་རེད། ད་འཁྲུལ་པ་ལ་བརྡ་སྦྱར་བའི་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་ནས་མིང་བཏགས་ཐུབ་པ་ཡིན་ན། འཇུག་ཡུལ་རང་མཚན་གོ་བའི་ཐབས། མཐར་ཐུག་འཇུག་ཡུལ་རང་མཚན་ཐོབ་ཀྱི་རེད་ཟེར་བ་རེད། དེ་ནས་འཁྲུལ་པ་ལ་བརྡ་སྦྱར་བའི་ཟེར། བུམ་པའི་དོན་སྤྱི་དང་བུམ་པ་གཉིས་སྣང་བཏགས་གཅིག་ཏུ་འཁྲུལ་ནས་བུམ་པ་ཟེར་མིང་བཏགས་བཞག་པ་ཡིན་ན། འཇུག་ཡུལ་རང་མཚན་གོ་བའི་ཐེབས་པ། མཐར་ཐུག་ལག་ལེན་གྱི་སྐབས་སུ་ཨ་ནི་བུམ་པ་རང་མཚན་གོ་བའི་ཐེབས་པ་ཡོད་རེད་ཟེར་བ་རེད། དེ་དང་པོ། དེ་ནས་སྒྲ་ཡི་དངོས་ཀྱི་བརྗོད་བྱ་མེད་པར་སྒྲུབ་པ་བཤད་པ་ལ་རྩ་བ་འགྲེལ་པ་གཉིས་ལས་རྩ་བ། དོན་དང་ཤེས་པ་རང་མཚན་ཡིན། སྤྱི་འདོད་གཉིས་པོ་མེད་པ་ཡིན། དེ་བཞིན་བརྗོད་བྱ་དེ་བཞིན་བརྗོད་བྱ་མ་ཡིན་པས། དམ་པའི་དོན་དུ་བརྗོད་བྱ་མེད་ཟེར་བ་རེད། ད་དོན་དང་ཤེས་པ་ནི། དོན། དཔེར་ན་དོན་རང་མཚན་དང་ཤེས་པ་རང་མཚན་དེ་ཚོ་ནི་རང་མཚན་ནི་དངོས་པོ་ཡིན་དུས་སྐབས་ལ། ཨ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཆགས་ཐུབ་ཀྱི་མ་རེད་ཟེར་ན་བཤད་ཚར་བ་རེད་གོང་དུ། དོན་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པ་བཀག་པ། ཤེས་པ་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་པ་བཀག་ཚར་བ་རེད། བྱས་ཙང་། དོན་དང་ཤེས་པ་རང་མཚན་ཡིན་ཟེར་ན། དོན་རང་མཚན་དང་དོན་རང་མཚན་ཁོ་ན་ཤེས་པ་རང་མཚན་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་རེད་ཟེར་ནས་གོང་དུ་བཀག་ཚར་བ་རེད། དེ་བྱས་ཙང་འདི་གཉིས་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡོང་མ་ཐུབ་པ་རེད། སྤྱི་དོན་གཉིས་པོ་མེད་པ་ཡིན་ཏེ། མུ་སྟེགས་པས་ཁས་ལེན་པའི་རིགས་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་བ་དང་། ཨ་ནི་བོད་པ་དེ་ཚོ་ཁས་ལེན་པའི་དོན་སྤྱི་དང་མང་བཀུར་བས་ཁས་ལེན་པའི་དོན་སྤྱི་དེ་ཚོ་ཡང་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན་ཟེར་ཁས་ལེན་གྱི་འདུག་སྟེ། ཡིན་ན་ཡང་དེ་ཚོ་དེ་ནས་དོན་གྱི་སྟེང་དུ་ཡོད་མ་རེད་ཟེར། དོན་གྱི་སྟེང་དུ་ཡོད་མ་རེད། བྱས་ཙང་དོན་གྱི་སྟེང་དུ་མེད་པ་ཡིན་དུས་ད། དེ་བཞིའི་བརྗོད་བྱ་དེ་བཞི་དེ་གནས་ལུགས་ཀྱི་ཡུལ་གྱི་སྟེང་དུ་ཡོད་པའི་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་རེད། མེད་པ་ཡིན་དུས་དམ་པའི་དོན་དུ་མེད་ཟེར་ན་གནས་ལུགས་ལ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡོད་མ་རེད་ཟེར་བ་རེད། ཞེ་ན། དེ་ནས་ག་སོ་རེད། ད་དེ་བཞི་ཟེར་ཏེ་གྲངས་ཀ་བརྒྱབ་དུས་དེ་བཞིའི་བརྗོད་བྱ་མ་ཡིན་པས་ཟེར་ན། དོན་རང་མཚན་ཤེས་པ་རང་མཚན་རིགས་སྤྱི་དོན་སྤྱི་དེ་བཞི་པོ་ཨ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་དུས་ ཨ་ནི་དོན་དམ་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡོད་མ་རེད་ཞེས་པ་རེད། མདོར་ན་དེ་རེད་བ། དེ་ནས་དོན་རང་མཚན་དང་ཤེས་པ་ད་དེ་རེད། དོན་དང་ཤེས་པ་རང་མཚན་ཡིན་ཟེར་ན། དོན་རང་མཚན་ཁོ་ན། ཤེས་པ་རང་མཚན་ཁོ་ན། ཨ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པ་གོང་དུ་བཤད་ཚར་བ་རེད། སྤྱི་དོན་གཉིས་པོ་མེད་པ་ཡིན་ཏེ། མུ་སྟེགས་པས་ཁས་ལེན་པའི་རིགས་སྤྱི་ཁོ་ན་དང་། ཨ་ནི་དོན་སྤྱི་ཁོ་ན་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་རེད་ཟེར་ནས་གོང་དུ་བཤད་ཚར་བ་རེད། ད་དེ་བཞི་སྒྲ་ཡི་དངོས་ཀྱི་བརྗོད་བྱ་མ་ཡིན་པ་ཡིན་དུས། དམ་པའི་དོན་དུ་བརྗོད་བྱ་དོན་དམ་དངོས་པོའི་སྟེང་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡོད་མ་རེད་ཞེས་པ་རེད། ཨ་ནི་རྩ་བ་ཞེས་འགྲེལ་པ་ནི། དོན་དང་ཤེས་པ་རང་མཚན་གཉིས་དང་སྟེ། དེ་ནས་དོན་དང་ཤེས་པ་རང་མཚན་གཉིས་དང་སྟེ། དེ་ནས་དོན་རང་མཚན་དང་ཤེས་པ་རང་མཚན། དོན་རང་མཚན་ཤེས་པ་རང་མཚན་དེ་ཚོ་དངོས་པོ་ཡིན་ཙང་སྒྲ་ཡིས་བརྗོད་ཐུབ་ཀྱི་ཡོད་མ་རེད། སྒྲ་ཡིས་བརྗོད་མ་ཐུབ་པ་ཡིན་ཙང་སྒྲ་ཡི་དངོས་ཀྱི་བརྗོད་བྱ་ཆགས་མ་ཐུབ་པ་རེད། ད་དོན་དང་ཤེས་པ་རང་མཚན་གཉིས་དང་སྟེ། དོན་རང་མཚན་དང་ཤེས་པ་རང་མཚན་གཉིས་དངོས་པོ་ཡིན་ཙང་སྒྲ་ཡིས་བརྗོད་ཐུབ་ཀྱི་མ་རེད། སྒྲ་ཡིས་བརྗོད་མི་ཐུབ་པ་ཡིན་ཙང་སྒྲ་ཡི་དངོས་ཀྱི་བརྗོད་བྱ་ཆགས་ཀྱི་ཡོད་མ་རེད། དེ་ནས་དོན་གྱི་སྤྱི་དང་སྒྲ་དོན་གྱི་སྤྱི་གཉིས་ཏེ་ཟེར་ན། ད་མུ་སྟེགས་པས་ཁས་ལེན་པའི་རིགས་སྤྱི་དང་། ཉན་ཐོས་དང་མ་གུས་པའི་དོན་སྤྱི་དེ་ཚོ་དོན་དངོས་པོའི་སྟེང་དུ་རྩ་བ་རང་ནས་མེད་པ་ཡིན་ཙང་། དེ་ནི་དོན་དམ་དུ་ཡོད་པའི་སྒྲ་ཡི་དངོས་ཀྱི་བརྗོད་བྱ་ཆགས་ཀྱི་ཡོད་མ་རེད། ད་ཡིན་དུས་དེ་བཞིན་བརྗོད་བྱར་མི་འཐད་ལ་བྱས་ཙང་། ད་དོན་རང་མཚན་ནས་ཤེས་པ་རང་མཚན་ནས་རིགས་སྤྱི་དོན་སྤྱི་བཞི་པོ་སྒྲ་ཡི་དངོས་ཀྱི་བརྗོད་བྱར་ཆགས་ཀྱི་ཡོད་མ་རེད། དེ་དག་ལ་ཞེན་པའི་ཤེས་བྱ་མི་སྲིད་ཟེར་ན། དོན་རང་མཚན་ཤེས་པ་རང་མཚན་རིགས་སྤྱི་དོན་སྤྱི་དེ་དག་ལ་ཞེན་པའི་ཤེས་བྱ་ནི་ཡོད་མ་རེད། བྱས་ཙང་། དོན་དམ་པ་ན་བརྗོད་བྱ་ཞིག་གྲུབ་པ་ཅུང་ཟད་མེད་ཟེར། དོན་དམ་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཟེར་མཁན་ཅིག་ཏོག་ཙམ་ཡོད་མ་རེད་ཟེར་བ་རེད། ཡང་ན་འདི་ལ་དཀྲུགས་ནས་ལབ་ན་འགྲིག་གི་རེད། དེ་ནས་དོན་དམ་པར་ན་བརྗོད་བྱ་ཞེས་བྱ་བ་ཅི་ཡང་མེད་དེ་ཟེར་དང་པོར་བཤད། དེ་ནས་དོན་དང་ཤེས་པ་རང་མཚན་གཉིས་དང་ཟེར་གཉིས་པར་བཤད། དེ་བཞིན་དོན་སྤྱི་དང་སྒྲ་དོན་སྤྱི་གཉིས། གཉིས་ཏེ། བཞི་པོ་བརྗོད་བྱར་མི་འཐད་ལ། དེ་ལས་གཞན་པའི་ཤེས་བྱ་མི་སྲིད་པས་ཟེར་ན། དེ་ནི་གསུམ་པར་བཤད་ན་འགྲིག་གི་རེད། ད་དོན་དམ་པ་ན་བརྗོད་བྱ་ཞེས་པ་ཅུང་ཟད་ཞེས་བྱ་བ་གྲུབ་པ་ཅི་ཡང་མེད་དེ་ཟེར་ན། དོན་དམ་དུ་སྒྲ་ཡི་དངོས་པོ་ཅུང་ཟད་ཙམ་ཡོད་མ་རེད་ཟེར། སྒྲ་ཡི་ཁ་ཚ་དངོས་ཀྱི་བརྗོད་བྱ་སྒྲ་ཡི་དངོས་ཀྱི་ཅུང་ཟད་ཡོད་མ་རེད། དོན་དམ་པ་ན་བརྗོད་བྱ་ཞེས་བྱ་བ་གྲུབ་པ་ཅི་ཡང་མེད་དེ་ཟེར་ན། དོན་དམ་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་དོན་དང་ཤེས་པ་རང་མཚན་གཉིས་དང་སྟེ། དོན་རང་མཚན་དང་ཤེས་པ་རང་མཚན་དེ་ཚོ་ནི་དངོས་པོ་ཡིན་ཙང་བརྗོད་ཐུབ་ཀྱི་ཡོད་མ་རེད། དེ་ནས་དོན་སྤྱི་དང་སྒྲ་དོན་སྤྱི་པོ་གཉིས་ཏེ། དེ་ནས་རིགས་སྤྱི་དང་དོན་སྤྱི་དེ་ཚོ་ནི་དོན་དམ་དུ་མེད་པ་ཡིན་ཙང་དོན་དམ་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཆགས་ཀྱི་ཡོད་མ་རེད། ད་དེ་ལྟ་བཞི་པོ་བརྗོད་བྱས་ཙང་། དོན་རང་མཚན་ནི་ཤེས་པ་རང་མཚན་རིགས་སྤྱི་དོན་སྤྱི་བཞི་པོ་དོན་དམ་གྱི་སྒྲ་ཡི་དངོས་ཀྱི་བརྗོད་བྱར་མི་རུང་བ་རེད། ཨ་ནི་དེ་དག་ལས་གཞན་པའི་ཤེས་བྱ་མི་སྲིད་ཟེར་ན། དོན་རང་མཚན་ནི་ཤེས་པ་རང་མཚན་རིགས་སྤྱི་དོན་སྤྱི་ལས་ལོགས་སུ་གྱུར་པའི་ཤེས་བྱ་ནི་མི་སྲིད་པ་ཡིན་དུས་དེ་ནི་དོན་དམ་དུ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡོད་མ་རེད་ཟེར་བ་རེད། དེ་ཤེས་ད་དེ་ནི་རྣམ་འགྲེལ་གྱི་ལུང་རིང་པོ་དེ་རེད། དོན་རྣམས་ཀྱི་ནི་སྤྱི་གང་ཡིན། གཞན་རྣམས་གཞན་ལས་ལྡོག་པའི་མཚན་ཉིད་ཅན། སྒྲ་འདི་དག་ལས་གང་བརྗོད་པ་དེ་ལ་བར་དུ། ཨ་ནི་ཁ་སང་ཞུས་པ་ནང་བཞིན་མཚམས་གཅིག་བཅད་རེད། དོན་རྣམས་ཀྱི་ནི་སྤྱི་གང་ཡིན། གཞན་ལས་ལྡོག་པའི་མཚན་ཉིད་ཅན། སྒྲ་འདི་དག་ལས་གང་བརྗོད་པ་དེ་ལ་ཟེར་ནས་མཚམས་གཅིག་བཅད་དེ་ཨང་དང་པོར་བཤད། དེ་ནས་ངོ་བོ་ཅུང་ཟད་མེད་ཟེར་གཉིས་པ་ལ་བཤད། དེ་ནས་ངོ་བོ་ཅན་མ་ཡིན་ཟེར་ན་གསུམ་པ་ལ་བཤད། ད་དེ་ནི་ངོ་བོ་ཅན་ངོ་བོ་མེད་ཅན་སྤྱི་བློ་ལ། སྤྱི་ཉིད་དུ་ནི་མཐོང་ཕྱིར་དང་ཟེར་བཞི་པ་ལ་བཤད། དོན་ལ་འཁྲུལ་པ་མེད་པ་ནི། སྤྱི་འདོད་དེའང་བསླད་ཕྱིར་དང་ཟེར་ན་ལྔ་པ་ལ་བཤད། དེ་ཉིད་དུ་ན་དོན་དངོས་སུ་མེད་ཕྱིར་ཟེར་ན་དྲུག་པ་ལ་བཤད། ཨ་ནི་ངོ་བོ་མེད་པས་ཟེར་བདུན་པ་ལ་བཤད། བརྗོད་བྱ་མིན་ཟེར་ན་བརྒྱད་པ་ལ་བཤད། ད་བཤད་འགྲོ་དུས་ག་ལ། དོན་རྣམས་ཀྱི་ནི་སྤྱི་གང་ཡིན། གཞན་ལས་ལྡོག་པའི་མཚན་ཉིད་ཅན། སྒྲ་འདི་དག་གིས་གང་བརྗོད་པ་དེ་ལ་སྟེ། ཨ་ནི་བུམ་པའི་དོན་སྤྱི་དེ་ཟེར་བ་རེད། བུམ་པའི་དོན་སྤྱི་དེ་ངོ་བོ་ཅུང་ཟད་མེད་དེ། བདེན་བདེན་པར་ཡོད་མ་རེད་ཟེར་བ་རེད། ད་འདི་ངོ་བོ་ཅུང་ཟད་མེད་དེ་སྟེ། ཨ་ནི་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། སྣང་བཏགས་གཅིག་ཏུ་གྲུབ་པའི་སྒྲོ་བཏགས་རེད་ཟེར་བ་རེད། ད་དོན་རྣམས་ཀྱི་ནི་སྤྱི་གང་ཡིན། གཞན་ལས་ལྡོག་པའི་མཚན་ཉིད་ཅན། སྒྲ་འདི་དག་གིས་གང་བརྗོད་པ། དེ་ལ་བར་དུ་མཚམས་གཅིག་བཅད། ཨ་ནི་ངོ་བོ་ཅུང་ཟད་མེད་ཟེར་ན་མཚམས་གཅིག་བཅད། ངོ་བོ་ཅན་མ་ཡིན་ཟེར་ན་མཚམས་གཅིག་བཅད་པ་རེད། ད་དོན་རྣམས་ཀྱི་ནི་སྤྱི་གང་ཡིན། གཞན་ལས་ལྡོག་པའི་མཚན་ཉིད། སྒྲ་འདི་དག་གིས་གང་བརྗོད་པ། དེ་ལ་སྟེ། ཨ་ནི་བུམ་པའི་དོན་སྤྱི་དེ་ནི་ཟེར། ངོ་བོ་ཅུང་ཟད་མེད་ཟེར་ན་བདེན་པར་གྲུབ་ཡོད་མ་རེད་ཟེར་བ། ག་རེ་རེད་ཟེར་ན་ཁོ་སྣང་བཏགས་གཅིག་ཏུ་གྲུབ་པའི་སྒྲོ་བཏགས་རེད་ཟེར་བ། དེ་མཚམས་གཅིག་བཅད། ད་དེ་ནས་དེའི་མཇུག་ལ་དེ་ནས་དེ་རེད་དེ་རེད། དེ་ག་སོ་ངོ་བོ་དེ་དེའི་རྗེས་ལ་དེ་ནས། ད་དེའི་མཇུག་ལ་ད་དེ་རེད་བ། ག་སོ་རེད། དང་པོ། གཞན་དེ། དོན་རྣམས་ཀྱི་ནི་སྤྱི་གང་གཞན་ལས་ལྡོག་པའི་མཚན་ཉིད། སྒྲ་འདི་དག་གིས་གང་བརྗོད་པ། དེ་ལ་དང་པོར་བཤད། ངོ་བོ་ཅུང་ཟད་གཉིས་པ་ལ་བཤད་པ་རེད། ད་ཡིན་དུས། དོན་རྣམས་ཀྱི་ནི་སྤྱི་གང་ཡིན། གཞན་ལས་ལྡོག་པའི་མཚན་ཉིད་ཅན། སྒྲ་འདི་དག་ལ་གང་བརྗོད་པ། དེ་ལ་སྟེ། ད་བུམ་པའི་དོན་སྤྱི་དེ་ནི་ཟེར། ངོ་བོ་ཅུང་ཟད་མེད་ཟེར་ན་དེ་ནི་བདེན་པར་གྲུབ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྣང་བཏགས་གཅིག་ཏུ་གྲུབ་པའི་སྒྲོ་བཏགས་རེད་ཞེས་པ་རེད། མཚམས་བཅད། ད་དེའི་རྗེས་ལ་ངོ་བོ་ཅན་མ་ཡིན་ཟེར་ཁྱེར་འོང་། གསུམ་པ་ངོ་བོ་ཅན་མ་ཡིན་ཏེ། དེས་ན་དེ་ལྟ་བུའི་བུམ་པའི་དོན་སྤྱི་དེ། དེ་ནི་རྫས་སུ་གྲུབ་ཡོད་མ་རེད་ཟེར་བ་རེད། རྫས་སུ་གྲུབ་ཡོད་མ་རེད། རྫས་སུ་མ་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་རྒྱུ་མཚན་ལ་གཉིས་དྲངས་པ་རེད། རྒྱུ་མཚན་གསུམ་དྲངས་པ་རེད། ངོ་བོ་ཅན། ངོ་བོ་མེད་ཅན་སྤྱི་བློ་ལ། སྤྱི་ཉིད་དུ་རུ་མཐོང་ཕྱིར་དང་ཟེར་ན། རྒྱུ་མཚན་དང་པོ། དོན་ལ་འཁྲུལ་བའང་མེད་པ་ནི། སྤྱི་འདོད་དེའང་བསླད་ཕྱིར་དང་ཟེར་ན། རྒྱུ་མཚན་གཉིས་པ། དེ་ཉིད་དུ་ན་དོན་དངོས་མེད། དངོས་སུ་མེད་ཕྱིར་ཟེར་ན་གསུམ་པ་རེད། ཨ་ནི་ངོ་བོ་མེད་ཅན་སྤྱི་བློ་ལ། སྤྱི་ཉིད་དུ་ན་མཐོང་ཕྱིར་དང་སྟེ། སྣང་བཏགས་གཅིག་ཏུ་གྲུབ་པའི་སྒྲོ་བཏགས་ཡིན་པ་དང་གཅིག་བྱས། དོན་ལ་འཁྲུལ་བ་མེད་པ་ནི། སྤྱི་འདོད་དེའང་བསླད་ཕྱིར་དང་སྟེ། དེ་ལྟ་བུའི་སྣང་བཏགས་གཅིག་ཏུ་འཁྲུལ་པའི་སྤྱི་འཛིན་མཁན་གྱི་རྣམ་རྟོག་ནི་འཁྲུལ་པའི་ཤེས་པ་ཡིན་པ་དང་། གཉིས་བྱས། དེ་ཉིད་དུ་ན་དོན་དངོས་མེད་ཕྱིར་ཏེ། དེ་ནི་དེ་ལྟ་བུའི། དེ་ནས་བུམ་པ་འཛིན་པའི་རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་དེ་ད་བུམ་པ་ངོ་མ་མ་རེད་ཟེར་བ་རེད། བུམ་པ་ངོ་མ་མ་རེད་ཟེར་བ་རེད། དེ་འདིའི་རྗེས་ལ་ངོ་བོ་མེད་པས་ཟེར། མེད་པས། རྒྱུ་མཚན་དེས་ན་ད་བུམ་པའི་དོན་སྤྱི་དེ་དངོས་པོར་མ་གྲུབ་པ་རེད། དངོས་པོར་མ་གྲུབ་པ་ཡིན་ཙང་བརྗོད་བྱ་མིན་ཟེར་ན། ཨ་ནི་བུམ་པའི་བྱེ་བྲག་རྣམས་དང་རྫས་གཅིག་དང་རྫས་ཐ་དད་པའི་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད་ཟེར་བ་རེད། ད་འདི་ཡང་བསྐྱར་ཞུས་ན། དོན་རྣམས་ཀྱི་ནི་སྤྱི་གང་ཡིན། གཞན་ལས་ལྡོག་པའི་མཚན་ཉིད་ཅན། སྒྲ་འདི་དག་ལ་གང་བརྗོད་པ། དེ་ལ་སྟེ། ཨ་ནི་བུམ་པའི་དོན་སྤྱི་དེ་ཆོས་ཅན་ཟེར། ངོ་བོ་ཅུང་ཟད་མེད་དེ་སྟེ། བདེན་པར་མ་གྲུབ་པ་ཡིན་ཏེ། སྣང་བཏགས་གཅིག་ཏུ་གྲུབ་པའི་སྒྲོ་བཏགས་ཡིན་པའི་ཕྱིར་ཟེར་བ། དེ་ནས་ངོ་བོ་ཅན་མ་ཡིན་ཟེར། དེ་ལྟ་བུའི། དེས་ན་རྒྱུ་མཚན་དེས་ན་དེ་ལྟ་བུའི་བུམ་པའི་དོན་སྤྱི་དེ། ཨ་ནི་རྫས་སུ་གྲུབ་ཡོད་མ་རེད་ཟེར། རྫས་སུ་མ་གྲུབ་པའི་རྒྱུ་མཚན་ག་རེ་ཞུ་རྒྱུ་ཡོད་ཟེར་ན། ངོ་བོ་ཅན། ངོ་བོ་མེད་ཅན་སྤྱི་བློ་ལ། བློ་ཉིད་དུ་ན་མཐོང་ཕྱིར་དང་སྟེ། སྣང་བཏགས་གཅིག་ཏུ་གྲུབ་པའི་སྒྲོ་བཏགས་ཡིན་པ་དང་། དོན་ལ་འཁྲུལ་བ་མེད་པ་ནི། སྤྱི་འདོད་དེའང་བསླད་ཕྱིར་དང་སྟེ། དེ་ལྟ་བུའི་བུམ་པའི་དོན་སྤྱི་འཛིན་པའི་རྣམ་རྟོག་དེ་ནི་འཁྲུལ་ཤེས་ཡིན་པ་དང་། དེ་ཉིད་དུ་ན་དོན་དངོས་མེད་ཕྱིར་ཏེ། དེ་ལྟ་བུའི་བུམ་པའི་དོན་སྤྱི་དེ། དེ་ནི་བུམ་པ་ངོ་མ་མ་ཡིན། བུམ་པ་ངོ་མ་མ་ཡིན་པ། མ་ཡིན་པ་རེད། མ་ཡིན་པ་ཡིན་དུས་ངོ་བོ་མེད་ཟེར། དེ་ནི་བུམ་པ་མ་རེད་ཟེར་བ་རེད། བུམ་པ་མ་ཡིན་དུས་བུམ་པའི་དངོས་པོར་གྲུབ་ཡོད་མ་རེད། བུམ་པའི་དངོས་པོར་གྲུབ་མེད་པ་ཡིན་དུས་བརྗོད་བྱ་མིན་ཟེར་ན། དེ་ནི་ད་བུམ་པའི་བྱེ་བྲག་རྣམས་དང་རྫས་གཅིག་དང་རྫས་ཐ་དད་ཀྱི་སྐད་ཆ་བཤད་ས་ཡོད་མ་རེད། ཞེས་བྱ་བ་ལ་སོགས་གསུངས་པས་སོ་ཟེར་བ་རེད། འོ་འདི་བར་དུ་དེ་ནས་སྒྲ་ཡི་དངོས་ཀྱི་བརྗོད་བྱ་དངོས་པོར་མེད་པར་སྒྲུབ་པ་རེད། ད་གཉིས་པ་གཞི་མེད་ལ་འཁྲུལ་ནས་བརྡ་བརྗོད་པའི་ཚུལ་ནི་ཟེར་དུས། གཞི་མེད་ལ་ཟེར་ན། གཞི་མེད་ལ་འཁྲུལ་ནས་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་ནས་བརྡ་བརྗོད་པའི་ཚུལ་མིང་བཏགས་སྟངས་ནི་ཟེར་བ་རེད། གཞི་མེད་ལ་འཁྲུལ་ནས་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་ནས་བརྡ་བརྗོད་པའི་མིང་བཏགས་སྟངས་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། རྟོག་པ་ངོ་བོས་འཁྲུལ་བ་ལ་སྒྲ་ཡི་དོན་གྱིས་ཟེར། རྟོག་པ་དེ་དང་པོ་ནས་འཁྲུལ་བསྡད་ཡོད་རེད། རྟོག་པ་ངོ་བོས་འཁྲུལ་བ་ལ། ངོ་བོ་ཟེར་དང་པོ་རེད། རྟོག་པ་དེ་དང་། རྟོག་པ་དེ་སྐྱེ་བ། རྟོག་པ་དེ་དང་པོ་ནས་དེ་ནས་འཁྲུལ་བསྡད་ཡོད་རེད། བག་ཆགས་ཀྱིས། རྟོག་པ་དེ་དང་པོ་དང་པོ་ནས་བག་ཆགས་ཀྱིས་འཁྲུལ་བསྡད་ཀྱི་ཡོད་པ་ཡིན་ཙང་། དེ་ནི་བག་ཆགས་ཀྱི་དབང་གིས་སྒྲ་ཡི་དོན་གྱི་གཟུགས་བརྙན་འཆར་ཟེར་ན། དེ་ནི་དོན་སྤྱི་སྣང་གི་ཡོད་རེད། བུམ་པའི་དོན་སྤྱི་སྣང་ཡོང་གི་རེད། ད་བུམ་འཛིན་རྟོག་པ་དེ་དང་པོ་ནས་བག་ཆགས་ཀྱིས་འཁྲུལ་སོང་བ་ཡིན་དུས། ཨ་ནི་བུམ་པའི་དོན་སྤྱི་འཛིན། བུམ་པ་འཛིན་པའི་རྣམ་རྟོག་ལ་བུམ་པའི་དོན་སྤྱི་ཤར་ཡོང་གི་རེད། རྟོག་པ་ངོ་བོས་འཁྲུལ་པ་ལ། ད་ཡིན་ན་རྟོག་པ་ངོ་བོས་འཁྲུལ་པ་ལ། རྟོག་པ་ལབ་ན་འགྲིག་རྟོག་པ་གཅིག་པུ་ལབ་ན་འགྲིག་རེད། རྟོག་པ་ངོ་བོས་འཁྲུལ་པ་ལ་སྟེ། རྟོག་པ་ལ། དེ་ནི་བག་ཆགས་ཀྱི་རྐྱེན་བྱས་ནས་སྒྲ་ཡི་དོན་གྱི་གཟུགས་བརྙན་ཟེར་ན་བུམ་པའི་དོན་སྤྱི་ཤར་གྱི་ཡོད་རེད་ཟེར་བ་རེད། རྟོག་པ་ངོ་བོས་འཁྲུལ་པ་ལ་སྟེ། རྣམ་རྟོག་ལ་བག་ཆགས་ཀྱི་རྐྱེན་བྱས་ནས་སྒྲ་ཡི་དོན་གྱི་གཟུགས་བརྙན་འཆར་ཟེར་ན། དེ་ནི་བུམ་པའི་དོན་སྤྱི་སྣང་གི་ཡོད་རེད་ཟེར་བ་རེད། ད་ཁོ་འཁྲུལ་སོང་བ་ཡིན་དུས། ཁོ་འཁྲུལ་སོང་བ་ཡིན་དུས་དེ་ལ་ཕྱི་རོལ་གཞན་དུ་ཞེན་ཟེར། དེ་ནི་བུམ་པའི་དོན་སྤྱི་ལ་བུམ་པ་རང་མཚན་དུ་ཞེན་གྱི་ཡོད་རེད། བུམ་པ་དང་བུམ་པ་རང་མཚན་རེད་སྙམ་དུ་བསམ་གྱི་ཡོད་རེད། བྱས་ཙང་དེ་ནི་དེ་ལྟ་བུའི་སྣང་བཏགས་གཅིག་ཏུ་འཁྲུལ་བ་དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱར་བཏགས་ཟེར། དེ་སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། དེ་ལ་བུམ་པ་ཞེས་མིང་བཏགས་ཀྱི་རེད་ཟེར་བ་རེད། ད་མིང་བཏགས་སྟངས་རེད། ད་རྟོག་པ་ངོ་བོས་འཁྲུལ་བ་ལ་ཟེར་ན། རྟོག་པ་ཡིན་ན་ཟེར་བ་རེད། རྟོག་པ་ཡིན་ན། རྟོག་པ་ཡིན་ནས་བཟུང་ནས་རྟོག་པ་ཡོད་ཚད་ཐམས་ཅད། རྟོག་པ་ཡོད་ཚད་ཐམས་ཅད་བག་ཆགས་ཀྱི་དབང་གིས་འཁྲུལ་སོང་བ་རེད། འཁྲུལ་བའི་རྐྱེན་གྱིས་སྒྲ་ཡི་དོན་གྱི་གཟུགས་བརྙན་འཆར་ཟེར་ན། ཨ་ནི་བུམ་པའི་དོན་སྤྱི། ཀ་བའི་དོན་སྤྱི་ལ་སོགས་པ་ཤར་ཡོང་གི་རེད། ཀ་བའི་དོན་སྤྱི་སྣང་ཡོང་གི་རེད། དེ་ནས་ཀ་བའི་དོན་སྤྱི་སྣང་བ་དེ་ལ་ཁོ་རྟོག་པ་ནི་སྣང་ཡུལ་ལ་འཁྲུལ་ཤེས་ཡིན་དུས་ཕྱི་རོལ་དོན་དུ་ཞེན། བུམ་པ་རང་མཚན་རང་རེད་བསམ་གྱི་ཡོད་རེད། དེ་ལྟ་བུའི་སྣང་བཏགས་གཅིག་ཏུ་འཁྲུལ་བ་དེ་ནི་སྒྲ་ཡི་དངོས་ཀྱི་བརྗོད་བྱར་བཏགས། སྒྲ་ཡི་དངོས་ཀྱི་བརྗོད་བྱ་ཡིན། དེ་ལ་མིང་བུམ་པ་ཟེར་བཏགས་ཀྱི་རེད་ཟེར་བ་རེད། རྩ་བ་ཤེས་འགྲེལ་བ། རྟོག་པ་གང་ཇི་སྙེད་པ་དང་རང་ཡུལ་ལ་ངོ་བོ་ཉིད་ཀྱིས་སྐྲ་ཤད་དང་། སྐྲ་ཤད་དང་དེ་ནས་ག་སོ་རེད། རྨི་ལམ་ལྟར་ཟེར་བ་ལ་བཞག་ནས། རྟོག་པ་གང་ཇི་སྙེད་པ་ཐམས་ཅད་རང་ཡུལ་ལ་ངོ་བོ་ཉིད་ཀྱིས་གཞི་མེད་ལ་འཁྲུལ་པའི་བར་དུ་དོན་དག་གཅིག་རེད། རྟོག་པ་ངོ་བོས་འཁྲུལ་པ་ལ་ཟེར་དེ་འགྲེལ་བ་རེད། དེ་ནས་སྐྲ་ཤད་དང་རྨི་ལམ་ཟེར་དེ། སྐྲ་ཤད་འཛིན་པའི་མིག་ཤེས་དེ་སྣང་ཡུལ་ལ་འཁྲུལ་སོང་བ་རེད། རྨི་ལམ་གྱི་ཤེས་པ་དེ་སྣང་ཡུལ་ལ་འཁྲུལ་སོང་བ་རེད། དཔེ་དེ་ལྟར་དུ། རྟོག་པ་གང་ཇི་སྙེད་པ་དེ་རང་ཡུལ་ལ་ངོ་བོ་ཉིད་ཀྱིས་གཞི་མེད་ལ་འཁྲུལ་པས་ཏེ། རྟོག་པ་ཡིན་ཚད་ཐམས་ཅད་སྣང་ཡུལ་ལ་འཁྲུལ་པས་ཁྱབ་པ་རེད་ཟེར་བ་རེད། སྣང་ཡུལ་ལ་འཁྲུལ་སོང་བ་ཡིན། སྣང་ཡུལ་ལ་འཁྲུལ་སོང་བ་ཡིན་ཙང་། དེ་ནི་ཡིན་ཙང་། སྒྲ་ཡི་དོན་ལ་ཕྱི་རོལ་དུ་ཞེན་ཟེར་ན། རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་ལ་ཕྱི་རོལ་བུམ་པ་རང་མཚན་དུ་ཞེན་ནས། དེ་ནི་བུམ་པ་ཞེས་མིང་བཏགས་ཀྱི་ཡོད་རེད་ཟེར་བ་རེད། འོ་འདི་ཤེས་པ་རེད། རྟོག་པ་གང་ཇི་སྙེད་པ་ཐམས་ཅད་རང་ཡུལ་ལ་ངོ་བོ་ཉིད་ཀྱིས་གཞི་མེད་ལ་འཁྲུལ་པའི་བར་དུ་དོན་དག་གཅིག་རེད། དེ་བསྡོམས་ནས་རེད། རྟོག་པ་གང་ཇི་སྙེད་པ་ཐམས་ཅད་རང་ཡུལ་ལ་ངོ་བོ་ཉིད་ཀྱིས་གཞི་མེད་ལ་འཁྲུལ་པས་ཏེ། རྟོག་པ་ཡིན་ཚད་ཐམས་ཅད་བག་ཆགས་ཀྱི་དབང་གིས་སྣང་ཡུལ་ལ་འཁྲུལ་སོང་བ་རེད་ཟེར་བ་རེད། འཁྲུལ་སོང་བ་ཡིན་དུས་སྐབས་ལ་སྒྲ་ཡི་དོན་ལ་ཕྱི་རོལ་དུ་ཞེན་ཟེར་ན། ཨ་ནི་རྟོག་པ་ལ་སྣང་བའི་བུམ་པའི་དོན་སྤྱི་ལ་བུམ་པ་རེད་སྙམ་དུ་བསམ་སོང་བ་རེད། ད་དེ་འདྲ་དེ་བརྡ་བརྒྱུད་ལ་བུམ་པ་ཞེས་མིང་བཏགས་ས་རེད་ལ། བུམ་པ་ཞེས་པའི་སྒྲ་ཡི་དངོས་ཀྱི་བརྗོད་བྱ་རེད་ཟེར་བ་རེད། དེ་ནས་དཔེར་ན་རྨི་ལམ་འཛིན་པའི་ཤེས་པ་དེ་སྣང་ཡུལ་ལ་འཁྲུལ་བ་དང་། ཨ་ནི་སྐྲ་ཤད་འཛིན་པའི་མིག་ཤེས་དེ་སྣང་ཡུལ་ལ་འཁྲུལ་བ་ཡིན་པ་ལྟར་དུ་རྟོག་པ་དེ་སྣང་ཡུལ་ལ་འཁྲུལ་བ་རེད་ཟེར་བ་རེད། ད་འདིའི་སྐབས་སུ་གཞི་མེད་ཟེར་བའི་སྐད་ཆ་བྱུང་བ། གཞི་མེད་ཟེར་ག་འདྲ་ཟེར། གཞི་མེད་དོན་དག་གཞི་མེད་ཅེས་བྱ་བའང་གཞི་མེད་ཟེར་མཁན་དེ་བོད་པ་དེ་ཚོའི་འགྲེལ་པ་རྒྱག་སྟངས་ལྟར་བྱས་ན་ཡང་རུང་གི་མ་རེད། ཉན་ཐོས་ལྟར་མ་ཉན་ཐོས་ཀྱི་འགྲེལ་པ་རྒྱག་སྟངས་ལྟར་བྱས་ན་འགྲིག་གི་མ་རེད། འདི་གཞི་མེད་ཟེར་ག་རེ་ཟེར་ན། དོན་སྤྱི་ཡུལ་དུ་མ་གྲུབ་པ་ལ་ཟེར་ན། བུམ་པའི་དོན་སྤྱི་བུམ་པ་མ་ཡིན་པ་ཞེས་པའི་དོན་རེད་ཟེར། བུམ་པའི་དོན་སྤྱི་ངོ་མ་བྱས་ན་བུམ་པའི་དོན་སྤྱི་དེ་བུམ་པ་མ་རེད་དེ། འཁྲུལ་ནས་རེད་བསམ་གྱི་ཡོད་རེད་ཟེར། ཨ་ནི་བུམ་པའི་དོན་སྤྱི་བུམ་པ་མ་ཡིན་པ་ལ་གཞི་མེད་ཟེར་གྱི་རེད། བུམ་པའི་གཞི་མེད། དེ་ནི་ཀ་བའི་དོན་སྤྱི་ཀ་བ་མ་ཡིན་པ་ལ་ཀ་བའི་གཞི་མེད་ཟེར་གྱི་རེད་བ། ད་བྱེད་དུས་དོན་སྤྱི་ཡུལ་དུ་མ་གྲུབ་པ་ཟེར་ན། བུམ་པའི་དོན་སྤྱི་བུམ་པ་མ་ཡིན་པ་ལ་ཨ་ནི་གཞི་མེད་ཅེས་བརྗོད་དོ་ཟེར། ལགས་སོ། ད་འདི་སང་ཉིན་རྒྱུགས་ཡོད་རེད་ད་སང་ཉིན།